ཉིན་གུང་གི་ཉིན་རྒྱབ་ཀྱི་ད་ལྟ་ལས་རིམ་དེ་དབུ་འཛུགས་ཞུ་ཡ་ཡིན། འདི་ལ་ད་ལྟ་དེ་བཙན་བྱོལ་བོད་མིའི་གི་དང་བླངས་དཔྱ་དངུལ་གྱི་བསྡུ་ཕྱོགས་སྐོར་ལ་ཕྲན་བུ་ཅིག་རྣམ་པ་ཚོ་ལ་འདུག་བྱས་ནས་ངོ་སྤྲོད་ཞུས་ན་ཞེས་བྱས། དེ་རིང་མཛད་རིམ་དེ་དམ་འབུལ་གྱི་མཛད་སྒོ་གི་ཐོག་ལ་ཡང་ང་ཚོ་འཚང་ཁ་བརྒྱབ་ནས་དེ་ཅིག་བླུགས་པ་ཡིན། དེ་གང་ཡིན་ཟེར་ན། ནམ་རྒྱུན་རྣམ་པ་ཚོས་ཀྱི་ཕྱག་ལས་གནང་པའི་སྐབས་ནས་ཕྱག་ལས་གལ་ཆེ་ཤོས་ཅིག་དེ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་པའི་ཚོགས་ཆུང་སོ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 འི་ནང་གི་ཡང་ཁོ་མོས་རྒྱུན་ལས་འདུག་ཟེར་ནས་བདམས་གནང་གི་ཡོད་རེད། དེ་བདམས་པའི་རྗེས་ལ་ཨ་ནི་ལས་བགོས་བྱེད་ཀྱི་ཡོད་རེད། ཨ་ནི་ལས་བགོས་ནང་ལ་ལས་འགུལ་གལ་ཆེ་ཤོས་གཅིག་ད་ལྟ་དེ་གཞུང་གི་ཨ་ནི་ང་ཚོ་དཔྱ་ཁྲལ་འབུལ་ལོ་དེ་ཆགས་བསྡད་ཡོད་རེད། དེ་ངས་གོང་དུ་ཞུས་པ་ནང་བཞིན་རེད། ང་རང་ཚོ་བཙན་བྱོལ་གཞུང་ཟེར་ཡ་དེ་ལ་ཨ་ནི་ད་ཆ་ཨ་ནི་དུས་ཀྱི་ཨ་ནི་འཕོ་འགྱུར་དབང་གིས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཞེས་བྱས་ནས་ཞུ་གི་ཡོད་རེད། ད་འདི་གི་ཡོང་འབབ་འདི་ཨ་ནི་ཆ་ཚང་ཨ་ནི་ཕྱི་རྒྱལ་གྱི་ང་ཚོ་རོགས་ཚོགས་གཅིག་ལ་བརྟེན་ནས་བསྡད་པ་ཅིག་རེད་མ་གཏོགས། ཨ་ནི་སོ་སོ་གི་དངུལ་པར་སྐྲུན་བྱེད་ཡ་དང་སོ་སོ་གི་ཚོང་རྒྱག་ནས་དངུལ་བཟོ་ཡ་དང་དེ་འདྲའི་གི་ཨ་ནི་ཡོང་ཁུངས་གང་ཡང་ཡོད་མ་རེད། བྱས་ཙང་དེ་ཡིན་པ་ཡིན་དུས། ད་ལྟ་གི་དཔྱ་ཁྲལ་འདི་ཨ་ནི་ཧ་ལས་པའི་གི་མི་མང་གིས་བོད་གཞུང་ལ་རྒྱབ་སྐྱོར་མཚོན་ཡ་དང་། ཨ་ནི་རྩ་དོན་གྱི་ཞབས་འདེགས་སྒྲུབ་མཁན་སྲི་ཞུ་ཞུ་མཁན་དེ་གའི་ཨ་ནི་ཁོ་མ་དངུལ་རྟེན་རྩ་ཟེར་ནས་གི་ང་ཚོ་འདི་ལབ་གི་རེད་བ། ང་ཚོ་Stable Revenue Source དཔེ་ཆ་བཤད་ན། འདི་མ་གཏོགས་གཞན་པ་བོད་གཞུང་ལ་ཅི་ཡོད་མ་རེད། སི་ཊེ་བལ་ཟེར་ན་ད་འདི་ང་ཚོ་བོད་པའི་གི་མི་མང་རང་གི་ཞལ་འདེབས་འདུག་སེ་ཕུལ་གི་ཡོད་པ་ཡིན་དུས། འདི་ཨ་ནི་བཅའ་ཁྲིམས་ཀྱི་གཏན་ལ་ཕབ་བཞག་པའི་གི་ཨ་ནི་ཁོ་ང་ཚོ་གི་ཕུལ་ཡས་ཀྱི་འདི་ཡིན་པ་ཡིན་དུས། ད་ཡོང་འབབ་འདི་གཙོ་བོ་ཆགས་ཀྱི་ཡོད་རེད། ད་འདི་ཡོང་འབབ་གཙོ་བོ་ཆགས་ཀྱི་ཡོད་རེད་དེ། འདི་གི་བཙན་བྱོལ་བོད་མིའི་གཞུང་ལ་ག་ཚོད་ཕན་ཐོགས་ཀྱི་ཡོད་རེད་ཟེར་ན། ངས་ཕལ་ཆེར་གོ་ཡ་བྱས་པ་ཡིན་ན་5%་རེ་6་རེ་ཞིག་མ་གཏོགས་ཕལ་ཆེར། ད་འདི་ངས་གཅིག་གཅིག་གཉིས་གཉིས་ད་ལྟ་ཁོ་དངུལ་གྲངས་ཀ་ཐིག་ཐིག་དེ་རིང་དེ་ངས་ཞུ་ཡ་གི་འབད་བརྩོན་ཞུས་མེད་ལ། འདི་ང་ངེས་པ་ཡང་མེད། བྱས་ཙང་གང་ལྟར་5%་6་ཅིག་གི་དེ་འདྲའི་གསུང་སྲོལ་ཅིག་ཡོད་རེད། དེ་ཡིན་པ་ཡིན་དུས་ཨ་ནི་95་དེ་ཨ་ནི་ལག་པ་ཟས་ནས་ཨ་ནི་ཕ་གི་གི་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཟེར་ནས་གཅིག་བྱས་ན་ནི་ང་ཚོ་དཔེ་ད་ལྟ་ཞབས་ཕྱི་འདིའི་སྒང་ལ་ཨ་ནི་ཚ་ཚ་རུག་རུག་བྱས་ནས་ང་གཅིག་ཡིན་ཁོ་གཅིག་ཡིན་ཟེར་གི་རེད། ངས་ཁ་སང་གོང་དུ་ཞུས་པ་འདི་དེ་འདྲའི་གི་ཞུ་ནུས་པ་འདི་ལ་ཧོབ་རྒྱག་དེ་ཚར་མ་རེད། ཨ་ལས་དང་པོ་དངུལ་གྱི་སློང་ཡ་ནས་བྱས་ནས་ལས་ཀ་བྱས་ནས་འགྲོ་དགོས་ཀྱི་རེད་བ། དེ་ལས་ཀ་དེ་ལས་སླ་པོ་ཞེ་པོ་ཅིག་ཡོད་མ་རེད། བྱས་ཙང་དེ་ཡིན་པ་འདི་གཞུང་ཕ་གི་གི་ཨ་ནི་ང་ཚོ་གཞུང་གི་འདི་བྱེད་ཀྱི་ཡིན་ཟེར་ལབ་པའི་སྐབས་དེ་ལ། གཙོ་ཆེ་དེ་ང་ཚོས་དངུལ་དེ་ཚོ་རེད་པ། ལས་འཆར་ག་ཚོད་སྤེལ་བ་ཡིན་ནའི་གི་དེ་ཚང་མ་གཞུང་གི་ཨ་ནི་རྒྱལ་ཁབ་གཞན་པ་ལ་འབྲེལ་བ་བྱས་ནས་སློང་དགོས་ཀྱི་ཡོད་ནི་རེད། རོགས་ཚོགས་ནས་སློང་དགོས་ཀྱི་ཡོད་ནི་རེད། ད་ལྟ་ང་ཚོ་རྫིག་པོ་རེད་ཞིག་བཤད་དེ་ནས་ཨ་ནི་ང་ཚོ་གཞིས་ཆགས་འདི་ཡོད་རེད། གཞིས་ཆགས་སྲ་བརྟན་རེད། ཨ་ནི་འདི་ཕ་གི་རྒས་གསོ་ཁང་ཡོད་རེད། གཅིག་ཨ་ནི་དཔེ་གཅིག་སློབ་གྲྭ་ཡོད་རེད། གཅིག་མང་པོ་གཅིག་ཡོད་པ་དེ་གི་ཆ་ཚང་གཞུང་གིས་སློང་ནས་མར་རྒྱག་གི་ཡོད་རེད་པ། ང་ཚོ་ཡང་མི་མང་གི་ཁ་གཏད་ནས་བཤད་དེ་ཉིན་དེ་ཚོ་གི་གཞུང་གིས་གང་ཡང་བྱེད་ཀྱི་མི་འདུག་གཅིག་བྱེད་ཀྱི་མི་འདུག་ཟེར་གི་དེ་བཤད་པའི་སྐབས་ལ་དངོས་གནས་བྱས་པའི་སྐབས་ལ་ང་རང་ཚོ་ལ་གང་ཡང་ཡོད་མ་རེད། བྱས་ཙང་ཡིན་ནའི་གི་ད་ལྟ་བར་དུ་བཙན་བྱོལ་བོད་གཞུང་སྐྱབས་མགོན་རིན་པོ་ཆེ་དབུ་ཁྲིད་པའི་གི་ད་ལྟ་བར་དུ་ང་ཚོ་དཔལ་འབྱོར་དེ་འདྲའི་སྒང་ལ་དཀའ་ངལ་འཕྲད་པ་དང་དེ་འདྲའི་གང་ཡང་བྱུང་ཡོད་མ་རེད། ད་ལྟ་ལོ་རེ་ལོ་རེ་གི་ཕལ་ཆེར་ད་ང་ཚོ་འབུམ་སྟོང་ཕྲག་གསུམ་ཅིག་གི་དེ་འདྲའི་གི་ལོ་རེ་རེ་འདྲ་ཨ་ནི་ཁོ་བོད་གཞུང་གི་དངུལ་རྩིས་ནང་ནས་དེ་ཚང་མ་ཐབས་ཤེས་རང་བྱས་ནས་ཨ་ནི་འདུག་བྱས་པས། དེའི་ནང་ནས་ཆ་ཤས་ང་ཚོ་5%་དེ་རེད། 5%་དེ་གས་ངས་གོང་དུ་ཞུས་པ་ནང་བཞིན་རེད། ལྡབ་ལོག་ཐེབས་རེད་ད། དེ་རྩ་ཆེན་པོ་ཞེ་པོ་ཅིག་གི་ང་ཚོ་དེ་རེད། ཨ་ནི་དེའི་ནང་ནས་ང་ཚོ་རིགས་གཅིག་གི་ད་ཡང་ཁོ་དངོས་ཡོད་ཀྱི་དཀའ་ངལ་འཕྲད་པ་དེ་འདྲ་ཡོད་རྒྱུ་རེད་དེ། དེ་དངུལ་འབུལ་བའི་སྐབས་དེ་ལ་སོ་སོ་ཏོག་ཙམ་གི་ཨ་ནི་སོ་སོ་ག་རེ་ཞུ་དགོས་རེད། འདོད་པ་དང་མ་མཐུན་ཅིག་བསམ་ཚུལ་ཅིག་བྱུང་བ་ཡིན་ན་དང་པོ་རང་ནས་ག་རེ་ཟེར་གྱི་འདུག་ཟེར་ན། ཨ་ནི་འདི་གསུང་གི་རེད། ང་ཚོ་འདིའི་ནང་ནས་ཕྱག་དངུལ་བསྡུས་བཞག་པ་འདི་ནང་ནས། སུད་སི་ནས་གང་བྱུང་བ་དེ་སུད་སི་གི་ག་རེ་བྱུང་བ་དེ་ང་ཚོ་དཔལ་འབྱོར་ལས་ཁུངས་ལ་ཕར་ཕུལ་གྱི་ཡོད་རེད་མ་གཏོགས་ང་ཚོ་དོན་གཅོད་དེ་ཡང་ཕར་ཕུལ་ནས་དོན་གཅོད་འགྲོ་སོང་ག་ཚོད་འགྲོ་དགོས་ན་དཔལ་འབྱོར་ལས་ཁུངས་ཀྱིས་མར་བཀའ་འཁྲོལ་གནང་འདུག་བྱེད་ཀྱི་ཡོད་རེད། འགའ་ཤས་ཀྱིས་དེ་འདྲའི་མ་མ་བྱིན་རྗེས་ལབ་མི་བྱུང་སོང་། ངས་དེ་སྐད་ཆ་གོ་བ་དེ་འདྲ་གང་མ་རེད། ང་རང་གི་ལས་ཡུན་སྐབས་དེ་ལས་ཁྱོད་ཚོའི་སྒང་ལ་ཕོགས་ང་ཚོ་རྒྱབ་དགོས་པ་ཟེར་དེ་འདྲའི་ད་ལབ་ཆོག་གི་རེད། ཁོ་རྒྱབ་དགོས་རེད། ཁོ་ཆ་ཤས་5%གི་དེ་མི་དེ་གི་ཡོང་སྒོ་ཡོང་གི་ཡོད་རེད་བ། དེ་ཡིན་པ་ཡིན་དུས་དེ་འདྲའི་གསུང་མཁན་གྱི་ཡོད་རེད། ད་དེ་ངས་རིགས་ཁ་ཤས་དེ་གསུང་མཁན་དེ་གི་མཁྱེན་དགོས་རེད་བ། དེ་བཞིན་མ་གཏོགས་འདི་གི་འདི་འདྲའི་གསུང་མཁན་གྱི་ཡོད་རེད། བྱས་ཙང་དེ་ཚོ་དེ་ངས་གོང་དུ་ཞུས་པ་ནང་བཞིན་རེད། ཨ་ནི་འཕྲལ་དུ་མ་སོང་བ་བྱས་ང་ཚོ་གི་གོང་དུ་ཞུས་པ་ནང་བཞིན་རེད། འགའ་ཤས་ཀྱིས་སེམས་ཤུགས་དང་དངོས་སུ་ཞུགས་ནས་རེད། འགའ་ཤས་ཀྱིས་ཐ་ན་རྒྱ་དུས་མང་པོ་མ་གཏོགས་ཕུལ་མ་ཐུབ་པ་ཡིན་ནའི་གི་དེ་ཕུལ་བ་ཡིན་ན་སོ་སོ་གིས་ག་ལ་གང་འཚམ་ཅིག་ཆ་ཤས་བླངས་བསྡད་ཀྱི་ཡོད་རེད་བ། གོང་དུ་ཞུས་པ་ནང་བཞིན་རེད། སྟོང་ཕྲག་ལྔ་དྲུག་བདུན་བརྒྱད་ཅིག་ཡོད་རེད་ཟེར་གྱི་ཡོད་རེད་དེ། ང་ཚོ་ད་ལྟ་ཕུལ་མཁན་དེ་ཆ་ཤས་དེ་ཕལ་ཆེར་50%མ་གཏོགས་ལོངས་ཀྱི་མི་འདུག་བྱས་ཙང་དེ་ཡིན་པ་ཡིན་དུས། འོ་འདི་ངེས་པར་དུ་རྣམ་པ་ཚོས་ཀྱི་བརྒྱུད་ནས་མ་གཏོགས་ད་ང་ཚོ་གི་གཅིག་གཅིག་གཉིས་གཉིས་ད་ལྟ་ས་གནས་རང་བཙན་ཚོགས་ཆུང་གི་དེ་འགན་ཡོད་མ་རེད། འདི་འགན་ཆ་ཚང་རྣམ་པ་ཚོས་གནང་དགོས་ཀྱི་ཡོད་དེ། ངས་ད་གིན་ཞུ་ཡ་དེ་དེ་རེད། ཁྱོད་ཚོ་ཚང་མ་ང་ཚོ་ད་ལྟ་སྐུ་ཚབ་དོན་གཅོད་ཀྱི་ཤོག་གྲངས་25འཕུལ་བ་ཡིན་ན་ཁྱོད་རང་ཚོ་མ་གཏོགས་མེད་ན་ཁྱོད་རང་ཚོ་མེད་ན་འཕུལ་ཐུབ་ཡ་ཡོད་མ་རེད། འབབ་ན་གི་ཁྱོད་རང་ཚོ་མེད་ན་འབབ་ཐུབ་ཀྱི་ཡོད་མ་རེད། བྱས་ཙང་དེ་ང་ཚོ་སྐེ་དང་མཇིང་པ་ནང་བཞིན་བྱས་ནས་ཡིན་པ་ཡིན་དུས། ཨ་ནི་འདུག་སེ་གནད་འགག་རེད་ཟེར་ནས་ཞུ་ཡ་རེད་བ། དེ་གའི་ད་ལྟ་དེ་དཔྱ་དངུལ་བསྡུ་ཡ་དེ་འདི་རེད། ཁོ་ག་ས་ཐོག་མ་རང་ནས་གཞུང་གི་སྐབས་དེ་དུས་ཀྱི་དགོངས་པ་བཞེས་ནས་ཨ་ནི་དཔྱ་ཁྲལ་བསྡུ་ཡ་གི་ཡོད་པ་བཟོས་པ་རེད་ཟེར་ན་མ་རེད། དེ་དུས་སྐབས་ལ་ཐོག་མ་ལ་ཨ་ནི་ང་རང་ཚོ་གོང་དུ་ཞུས་པ་ནང་བཞིན་གང་ཡང་ཡོད་མ་རེད། ང་རང་ཚོ་ལས་ཀ་བྱེད་མཁན་ཁོ་རང་ཨ་ན་བཞི་དང་ཨ་ན་བརྒྱད་དང་སྒོར་མོ་1གི་བྱས་ནས་ཨ་ནི་ལམ་ཁྲལ་བྱུང་ནས་ལས་ཀ་བྱེད་མཁན་ཡིན་པ་ཡིན་དུས་གཞུང་འཛིན་སྐྱོང་བྱེད་ཡ་དངུལ་ག་པར་ཡོད་རེད། བྱས་ཙང་འདི་ཡིན་པ་ཡིན་དུས་སྐྱབས་མགོན་རིན་པོ་ཆེ་གིས་གསོལ་རས་ཞུས། དེ་དུས་སྐབས་ཀྱི་སྔོན་རྩིས་ཀྱི་བ་ཇེཊ་དེ་འབུམ་དྲུག་ནས་བརྒྱད་བར་དུ་འཛིན་སྐྱོང་ཡོངས་རྫོགས་བྱས་འདུག་ལ། དེང་སང་ད་འབུམ་སྟོང་ཕྲག་བཞི་རེ་ལྔ་རེ་ཞིག་སྒང་ལ་འགྲོ་སོང་འགྲོ་དགོས་རེད་བ། ཡར་རྒྱས་ཀྱི་མཐའ་མེད་པ་ཡིན་དུས། བྱས་ཙང་འདི་འདྲའི་འདི་འདྲའི་ཡིན་པ་ཡིན་དུས། འདིའི་ཆེད་དུ་ཨ་ནི་མི་མང་གི་ངོས་ནས་ད་འདི་ཕལ་ཆེར་ད་ལོ་རྒྱུས་ནང་ལ་འདི་བཤད་ཀྱི་མི་འདུག་ཡིན་ནའི་གི་འདི་རེད་ཤག་ཝཱ་ར་ཎ་སི་ལ་ད་ལྟ་སྔོན་མ་རྒན་མགོ་སེར་ཟེར་ཞིག་ཡོད་རེད། ཕལ་ཆེར་ངས་ཀྱི་གོ་ཡ་དེ་འདི་འདྲ་ཅིག་གོ་བྱུང་སྟེ་ཡིག་ཆ་ནང་ལ་དེ་ཕལ་ཆེར་གསལ་གྱི་མི་འདུག་རྒན་མགོ་སེར་མགོ་སེར་ཟེར་ནས་ཝཱ་ར་ཎ་སི་ལ་དགོན་པ་ཅིག་ཡོད་རེད། དེ་ད་ལྟ་ཆ་ལ་ཕྱིས་སུ་སྐྱབས་མགོན་རིན་པོ་ཆེ་ལ་ཡ་དགོན་པ་དེ་འདུག་ཟེར་ནས་ཡ་ཕལ་ཆེར་མཚན་ཐོག་ལ་ཕུལ་བའི་བཟོ་འདྲ་ཅིག་ཡོད་རེད། ཁོ་རང་གིས་ད་གང་ལྟར་ང་ཚོ་མ་སོང་ན་དང་པོ་ང་ཚོ་གཉེན་ཉེ་ཅིག་ཡོད་རེད་བ། བསམ་བློ་བཏང་མཁན་ཅིག་ཁོ་རང་རང་གིས་ཨ་ནི་འགོ་བཙུགས་ནས་ཝཱ་ར་ཎ་སི་ནང་ལ་ཡོད་མཁན་གྱི་ཨ་ནི་བོད་པ་ཁ་ཤས་ཅིག་གིས་ཨ་ནི་བསམ་བློ་དེ་དེ་འདྲའི་གི་བསམ་བློ་ཅིག་སྐྱེས་ནས། བོད་པ་ཁ་ཤས་ཅིག་གི་བསམ་བློ་འདི་ནང་སྐྱེས་པ་རེད་བ། བྱས་ཙང་བོད་གཞུང་གི་གནས་སྟངས་དེ་འདི་ཡིན་པ་ཡིན་དུས། ཨ་ནི་ང་ཚོ་འདུག་བྱས་ནས་ཨ་ནི་མི་མང་གི་ངོས་ནས་བོད་ཀྱི་བདེན་མཐའ་མ་གསལ་བར་དུ། དེ་དུས་སྐབས་ལ་བོད་རང་བཙན་ཟེར་ལབ་ཡོད་རེད་བ། བོད་རང་བཙན་མ་ཐོབ་ཀྱི་བར་དུ་ཨ་ནི་བོད་ཀྱི་གཞུང་དེ་གནས་དགོས་ཀྱི་ཡོད་པ་ཡིན་དུས། གཞུང་དེ་ཨ་ནི་ནམ་རིང་རྒྱུན་གྱི་ཆོད་མ་རེད། བྱས་ཙང་དེ་འདྲའི་བྱས་ནས་སྐྱབས་མགོན་རིན་པོ་ཆེ་ནས་ཨ་ནི་གསོལ་སྐྱོང་ནས་དེ་ཞུ་ཡ་དང་ཨ་ནི་འདུག་བྱས་དེ་གི་ཨ་ནི་ཁག་པོ་ཡིན་པ་དེ་མི་མང་ངོས་ནས་ཞལ་འདེབས་ཅིག་ཕུལ་དགོས་ཀྱི་འདུག་ཟེར་ནས་དེའི་བསམ་བློ་དེ་སྐབས་དེ་དུས་ཀྱི་མི་མང་ཁག་ཅིག་གིས་རེད་མ་གཏོགས་གཞུང་གི་བསམ་བློ་བཏང་བྱས་བཞག་པ་མ་རེད། བྱས་ཙང་དེ་ཡིན་དུས་ཁོང་ཚོ་དེ་འདྲ་ཅིག་དུས་ན་ཟེར་ནས་ཨ་ནི་ཡ་དེ་དུས་སྐབས་ལ་སྤྱི་འཐུས་སྐབས་བཞི་པ་ཡིན་ས་རེད། སྤྱི་འཐུས་སྐབས་བཞི་པ་དེ་བ་ལ་ཡ་སྙན་སེང་ཞུས་འདུག་བྱས་པའི་སྐབས་ལ་འདི་ག་ཡག་པོ་འདུག་གསུངས་སོང་། ཨ་ནི་ག་འདྲ་བྱེད་ཀྱི་ཡིན་ཟེར་དུས་ཁོ་རང་ཚོ་རང་གིས་བྱེད་སྟངས་དེ་འདུག་སྙན་སེང་ཞུས་ནས་ཡག་པོ་འདུག་བྱས་པའི་སྐབས་ལ་ཨ་ནི་གཞིས་ཆགས་ཚང་མ་ལ་དེ་དུས་སྐབས་དེ་ལ་ཕྱི་རྒྱལ་ལ་ཡོད་མཁན་དེ་ཚོ་དཔེ་ཁོ་རང་བླ་མ་བླ་ཆེན་དེ་འདྲའི་རེ་ཟུང་རེ་ཟུང་གིས་ཕྱི་རྒྱལ་སླེབས་ཡོད་མ་གཏོགས་དང་། ཨ་ནི་དེ་དུས་སུད་སི་ལ་ཆེད་མངགས་དུ་ད་ང་ཚོ་གཅིག་སྟོང་གཅིག་བཏང་བྱས་པའི་གི་དེའི་འཕྲོས་པའི་གི་ཆ་ཚང་ད་ཞིག་རྒྱ་གར་ཡོད་རེད་བ། བྱས་ཙང་དེ་ཡིན་པའི་ཁོ་ཚོ་ཚང་མ་ཨ་ནི་རྒྱ་གར་ལ་ཕར་ཨ་ནི་གཞིས་ཆགས་སོ་སོ་ལ་ཕར་ཕྱིན་ནས་བཀའ་འཁྲོལ་ཞུས་ནས་མི་མང་ཚང་མ་ལ་ཁོ་ཚོས་མོ་བི་ལའི་ཛི་བྱས་ནས་ད་གང་ལྟར་དེ་ཁོ་རང་ཚོ་དེ་འདྲ་ཅིག་ང་ཚོ་འདི་བྱེད་ཀྱི་ཡིན་ཟེར་ལབ་ནས་ མི་མང་འདི་གི་ཚང་མ་གིས་ཨ་ནི་ཡག་པོ་འདུག་ཟེར་ནས་ཁས་ལེན་ཚོགས་ཆུང་འདི་བཏང་། འདི་བཏང་ཚར་བའི་རྗེས་ལ་ཨ་ནི་ད་གཏན་འབེབས་བྱེད་ཡ་དེ་ཨ་ནི་ཟླ་བ་རེ་ལ་སྒོར་མོ་ཕལ་ཆེར་རེ་རེ་ཡིན་པ་རེ་རེ་བྱས། དེ་ནས་ཟས་བཅད་ཀྱི་ད་འདི་ངས་རིམ་པ་འདི་ཤེས་ཀྱི་མེད། ད་འགོ་འདུག་བཙུགས་པ་ཅིག་རེད་པ། དེ་དུས་སྐབས་ཀྱི་ཟླ་བ་རེ་ལ་སྒོར་མོ་རེ་རེ་ཟེར་ནས་ངས་མི་ཚང་19་དེ་འདྲའི་གི་མང་པོ་ཡོད་མཁན་དེ་ཚོ་ཏི་སི་སྐུང་ཡོད་རེད། ཡིན་ནའི་གི་དེ་དུས་སྐབས་ལ་ཕུལ་གྱི་མེད། དཀའ་ངལ་ཡོད་ཚུལ་ཞུས་རྩ་བ་རང་ནས་གསུང་གི་ཡོད་མ་རེད། ཡིན་ནའི་སྐབས་དེ་དུས་ཀྱི་མི་མང་གི་དེ་ཚོ་གི་ཉམ་ཐག་ཡིན་ཟེར་ནས་གཞུང་ནས་སློང་པ་དང་འདི་བྱས་ཏེ་ཧ་ཅང་ཉུང་ཉུང་རེད། དེ་དུས་སྐབས་ལ་སོ་སོ་གི་མེད་ན་གི་སོ་སོ་དཀའ་ལས་རྒྱག་སྤུ་གུ་གཅིག་སྒལ་པ་ལ་འཁྱེར། སྤུ་གུ་གཅིག་ལག་པས་གི་འཁྲུད། ཨ་ནི་ཕ་གི་ཨ་ནི་ཞིང་ཁ་འདེབས་པ་ལ་ཕུར་པ་བཏབ། སྤུ་གུ་འདི་ལ་ཨ་ནི་ཐག་པ་གི་བཏགས་དེ་འདྲ་བྱས་ནས་ལས་ཀ་བྱས་ནས་འདུག་བྱས་ནས་དཀའ་ལས་བརྒྱབ་ནས་འགྲོ་པའི་སྐབས་ལ་དེ་འདྲ་རེ་ཕྱིན་པ་རེད། ད་ལྟ་ཨ་ནི་དཔལ་འབྱོར་གྱི་ལྟོས་ནས། ང་ཁང་པ་ཨ་ནི་ཁོ་དཔེ་ཆ་བཞག་ན་བིལ་ཌིང་ཐོག་ས་གཅིག་ཡོད་པ་ཡིན་ན་ང་ལ་ཐོག་ས་གཅིག་མེད། ཨ་ནི་ཉམ་ཐག་ཡིན་ཟེར་འགྲོ། ཨ་ནི་ང་ལ་ཁང་པ་འདི་འདྲ་ཅིག་ཡོད་ན་ཁོ་ལ་ཁང་པ་འདི་ཡོད་ན་ཉམ་ཐག་ཡིན་ཟེར་ནས་དེ་འདྲ་དེ་འདྲ་བྱས་ནས་དེ་འདྲ་བྱས་ན་གི་གཞུང་གི་གཟིགས་པ་གནང་ནས་ད་གང་ལྟར་ཡང་ད་ལྟའི་གི་གནས་སྐབས་ལ་ད་ལྟ་འབུམ་4000་ཙམ་གི་ཨ་ནི་ག་ཅིག་འགྲོ་ཡ་དེ་ཚོ་གནས་ཚུལ་འདུག་སོ་སོ་ཞིག་ཕར་འགྲོ་དགོས་རེད་པ། བྱས་ཙང་འདི་ཡིན་པ་དེ་ངས་ཞུ་ཡས་ཀྱི་གཙོ་བོ་དེ་བྱུང་རིམ་དེ་མི་མང་རང་གིས་འདུག་བྱས་ནས་ཡར་ཞུས་ནས་ཨ་ནི་གཞུང་གི་མི་མང་གིས་གཞུང་ལ་བྱེད་དགོས་ཀྱི་འདུག་མ་བྱས་ན་འགྲིག་གི་མི་འདུག་བོད་རང་བཙན་གྱི་ཇི་སྲིད་མ་ཐོབ་བར་དུ་གི་འདི་བར་དུ་ང་ཚོ་གཞུང་དེ་འཛིན་སྐྱོང་བྱེད་དགོས་ཀྱི་ཡོད་པ་ཡིན་དུས་འདི་བསྡད་པ་ལ་དཔལ་འབྱོར་གྱི་རྒྱབ་རྟེན་དགོས་ཀྱི་ཡོད་རེད། དཔལ་འབྱོར་རྒྱབ་རྟེན་མེད་ན་བསྡད་ཡ་མི་འདུག་བྱས་ནས་འདུག་ཞུས་བྱས་ནས། ད་གང་ལྟར་གནས་ཚུལ་ཅིག་བྱུང་བའི་གནས་ཚུལ་ཆགས་བསྡད་ཡོད་འདུག་དེ་ནས་འདི་གའི་དེ་ཆ་ཚང་ཨ་ནི་ངས་གོང་དུ་ཞུས་པའི་གི་བྱུང་རིམ་འདི་གའི་དེ་ཆ་ཚང་ཚར། ཨ་ནི་ཁོ་ཡིན་པ་ཡིན་དུས་དེ་ནས་ཕྱིས་སུ་ད་སྤྱི་འཐུས་ཀྱི་སྐབས་དཔེ་ཆ་བཞག་ན། ཕྱི་ལོ་1991་ལ་ཨ་ནི་བཅའ་ཁྲིམས་རིན་པོ་ཆེ་གཏན་འབེབས་བཟོས་ཚར་བའི་རྗེས་ལ་ཨ་ནི་ཕལ་ཆེར་ཁྲིམས་འཆར་འདྲ་པོ་རང་བཟོས་རེད། ད་མི་གི་མི་སེར་ཡིན་པ་ཡིན་ན་ངེས་པར་དུ་ཨ་ནི་འདི་བརྒྱ་ཆ་འདི་ཕུལ་དགོས་ཀྱི་རེད་ཟེར་ཡ་གི་ཅིག་ཡོད་རེད་པ། བྱས་ཙང་འདི་ཕུལ་དགོས་ཀྱི་རེད་ཟེར་ལབ་དུས་ཨ་ནི་གཞི་ནས་མི་མང་གི་ཚུར་ནས་ཡར་ཡོང་། ཨ་ནི་འདི་མི་མང་གིས་ཕུལ་གི་ཕུལ་གི་བྱས་རིམ་པས་ལ་ཁྲིམས་འཆར་བྱས། ཨ་ནི་ང་ཚོ་ག་རེ་འོས་བསྡུ་བྱས་པ་ཡིན་ན་ཆ་རྐྱེན་འདི་མ་ཚང་པ་ཡིན་ན་དེབ་འདི་མེད་པ་ཡིན་ན་ཨ་ནི་ཁོ་འདི་གི་འདུག་སེ་དཔེ་རུ་བས་འདུག་བཟོ་ཕྱིན་པ་རེད་པ། ཨ་ནི་འདི་ཡིན་པ་ཡིན་དུས་འདི་ཧ་ལས་པའི་གི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཅིག་གི་ངས་ངོ་སྤྲོད་ཞུས་ནས། ཨ་ནི་གཅིག་ནས་ང་ཚོ་འདི་དེབ་ཡོད་པ་ཡིན་ན་ཨ་ནི་གཞུང་ལ་བརྩི་བཀུར་བྱེད་པའི་གི་སྔོན་རྩིས། འོ་ད་དེ་འདྲའི་གི་གནས་ཚུལ་མང་པོ་ཅིག་ཆགས་ནས། འདི་རིམ་པས་རིམ་པས་བྱས་ནས་ཡོང་སྟངས་དེ་རེད། ཨ་ནི་འདིའི་གི་རྩ་བའི་གི་ཨ་ནི་དེ་རིང་རྣམ་པ་ཚོ་ངས་རྒྱབ་ལྗོངས་ད་ག་སེ་གི་ཁོ་ག་འདྲས་བྱུང་བ་ཡིན་བྱུང་རིམ་ཕྱོགས་ཅིག་མཁྱེན་པ་ཡིན་ན། དེ་ང་ཚོའི་གཞུང་གིས་མར་བཟོས་ཨ་ནི་མར་ཨ་ནི་ཁོ་མི་མང་ལ་ཁྲེལ་དགོས་པའི་གི་མ་རེད། མི་མང་གིས་ཕུལ་གི་ཡིན་ཟེར་ནས་ཡར་ཞུས་ནས་ཨ་ནི་ཁོ་དེ་སྒྲིག་གཞི་ཆགས་པ་གི་དེ་རེད། དེ་ང་ཚོ་ངེས་པར་དུ་ཚང་མས་གི་ནམ་རྒྱུན་ང་ཚོའི་འགན་ཆགས་པ་ཡིན་དུས་འགྲེལ་བཤད་རེ་བརྒྱབ་པ་ཡིན་ན། ཨ་ནི་མི་མང་འདི་འགའ་ཤས་རེ་ཟུང་རེ་ཟུང་དེ་འདྲའི་གི་གསུང་གི་ཡོད་རེད། ཁོ་མ་ཤེས་པའི་དབང་གིས་ཁོ་ཡོང་ཤེས་ཀྱི་རེད་པ། ཨ་ནི་ཁྲལ་ད་ལྟ་ད་ཕྱིས་སུ་དཔྱ་དངུལ་ཟེར་ལབ་ནས་སྒྲིག་གཞི་གཏན་འབེབས་ཆགས་པ་རེད་མ་གཏོགས་ཁྲལ་ཟེར་མ་རེད། དེ་དུས་ག་ལ་དང་བླངས་དཔྱ་དངུལ་ཞེས་ལབ་ཀྱི་རེད། དེང་སང་ཡང་དཔྱ་དངུལ་དཔྱ་དངུལ་དཔྱ་དངུལ་ཟེར་མ་གཏོགས་དེ་དུས་སྐབས་ལ་ད་ལྟ་དེ་དང་བླངས་དཔྱ་དངུལ་ད་འདུག་དང་བླངས་དཔྱ་དངུལ་ཟེར་དེ། དང་བླངས་ཟེར་སྦྱར་ཡ་དེ་ལ་རྒྱུ་མཚན་ཡོད་རེད་པ། ཁོ་ང་རང་ཚོ་རང་གི་ཨ་ནི་མི་མང་གི་དང་བླངས་བྱས་བཞག་པའི་དཔྱ་དངུལ་རེད་ཟེར་ཡ་དེ་རེད། འདུག་བྱས་དུས་ཨ་ནི་ངས་གནས་ཚུལ་འདི་དང་སྦྲགས་ནས་རྩ་བའི་གི་གཅིག་གཅིག་གཉིས་གཉིས་ཀྱི་འགྲོ་སྟངས་བྱས་པ་དེ་ཡིག་ཐོག་ནས་འགྲེལ་བཤད་རྒྱབ་ཡ་དེ་ཨ་ནི་ད་ལྟ་བསོད་ནམས་ལགས་ལ་ཐུགས་རྗེ་གནང་རོགས་བྱེད་ཞུ་ཡ་ཡིན། ཐུགས་རྗེ་གནང་ཁོང་ལ། ཨ་ནི་དང་པོ་ང་དེ་རིང་སུད་སི་དང་ལིག་ཏེན་སི་ཊན་མི་མང་བོད་རིགས་ཚོ་བོད་མི་མང་སྒྲིག་འཛུགས་ད་སྐབས་18་པའི་འཐུས་མི་དུ་གདན་འདྲེན་བྱས་རྣམ་པ་ཚོ་དམ་འབུལ་མཛད་སྒོ་གྲུབ་ཡོད་ཙང་། ཨ་ནི་ཐོག་མ་ཚང་མ་ལ་ཨ་ནི་ད་འཚམས་འདྲི་ཅིག་ཞུས་ན་བསམ་སོང་། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་དེ་ནང་བཞིན་གྱི་རྣམ་པ་ཚོས་མ་འོངས་བྱ་བ་ལམ་འགྲོ་ཕྱག་ལས་ག་རེ་ཅིག་བྱེད་པ་ན་ཨ་ནི་ལམ་ལྷོང་ཡོང་ཡ་གི་འདི་ཅིག་ཞུ་ཡ་ཡིན། རེ་བ་དང་སྨོན་འདུན་ཡོད། ད་ངས་འདི་བསམ་སོང་ཡ། ག་རེ་ཅིག་གྱོན་བཞག་ན་བསམ་སོང་སྟེ། ཡང་ཕ་ནས་པི་པི་ལ་ཡིན་ར། རེད་བ། གཙོ་བོ་དེ་ངའི་བསམ་པ་ལ། གནས་ཚུལ་འདི་ག་རེ་ཡིན་མིན་དེ་འགྲེལ་བཤད་དེ་ཡག་པོ་ཞིག་གོ་ན་བསམ་སོང་། ངའི་གདོང་མཐོང་ན་ད་གས་ཕན་ཐོགས་ཀྱི་ཡོད་མ་རེད། རེད་བ། ཡིན་ན་གནད་འགག་མི་འདུག་ད་འདི་ཅིག་ཞུས་བྱས་ན་རེད་བ། ད་འདི་གཙོ་ཆེ་ཤོས་ཅིག་ད་རིང་ང་ཚོ་དཔྱ་ཁྲལ་གྱི་ཐོག་ལ་ཞིབ་ཕྲ་སྤྲོད་པ་ཡིན་ན་དུས་ཚོད་ཀྱིས་འདང་གི་མ་རེད། ཁོ་རང་ཟུར་དུ་མ་འོངས་པ་རྣམ་པ་ཚོ་ཡང་ཚོགས་གཙོ་ཚོགས་གཞོན་གསར་འདེམས་བྱས་འདི་བྱས་ལ་ཡིན་ན་ཡང་འདིའི་ཐོག་ལ་དམིགས་བསལ་གྱི་ཟུར་དུ་རྣམ་པ་ཚོ་ཟབ་སྦྱོང་ཅིག་ཡང་དགོས་འདུག་ཟེར་གོ་སྒྲིག་དུས་ཚོད་ཅིག་བཏོན་པ་ཡིན་ན་ཏན་ཏན་ང་ཚོ་འདིའི་ཐོག་ཁོ་རང་ལ་ཡང་ཆུ་ཚོད་2-3་བྱས་རྣམ་པ་ཚོ་དྲི་བ་བཏང་ཡག་དེ་ཡོང་གི་རེད་བ། དེ་ད་ད་རིང་ང་ཚོ་དམ་འབུལ་དང་འབྲེལ་བའི་རྗེས་རྩ་བའི་སྤྱི་ཡོངས་ཀྱི་ཆ་ནས་ནི་ད་ལྟ་ང་ཚོ་གི་ད་ལྟ་ལམ་སྟོན་ཡིག་ཆ་ཞིག་ཕུལ་ཡོད་རེད། ཕྱོགས་སྒྲིག་ཅིག་ཡོད་ཅིག་དེའི་ནང་ལ་གང་འཚམ་གོ་བདེ་བོ་ཡོད་རེད་བ། ད་ཡིན་ན་ངས་ཀྱི་དོགས་དོགས་འགྲོ་ཡ་དེ་གཙོ་བོ་དེ་ག་རེ་ལབ་ན། ད་དཔྱ་ཁྲལ་དུས་ཡོལ་དང་དེ་ཚོ་མང་པོ་ཅིག་གི་འཐུས་མི་ཟུར་པ་དང་འཐུས་མི་ཕྱག་ལས་དང་ཕྱག་རོགས་གནང་ཙང་མང་པོ་ཅིག་མཁྱེན་དེ་སྐོར་དེ་ཡིན་ནས། ད་ཡང་མིན་ད་ང་ཚོ་འདི་བ་ལ་སུད་སི་ལ་ད་ལྟ་དཔྱ་ཁྲལ་ལག་དེབ་བཟོ་མ་ཐུབ་ཡ་དང་བཟོ་དགོས་མཁན་དང་མང་པོ་ཅིག་ཡོད་རེད་བ། དེ་ཚོ་བཟོ་དུས་མ་ལ་ཡིན་ནས་ག་རེ་ཅིག་དགའ་པོ་ཡོད་རེད་བ། ཡིན་ནས་ད་འདི་ཞིག་འདུག་བ། ང་ཚོ་གི་མང་པོ་ཅིག་འདི་བསམ་གི་འདུག་བ། ཡིན་ནས་དཔྱ་ཁྲལ་ལག་དེབ་དེ་ཡིན་ནས་འགའ་ཤས་ཅིག་ད་དཔེ་དེ་སྐྱ་སེང་པོ་ཞེ་པོ་ཞིག་འདུག་ཟེར་བ། གཅིག་ཁེ་ཤུ་ལབ་ཀྱི་འདུག་གཉིས་ཁེ་ཤུ་ལབ་ཀྱི་འདུག་ཡིན་ནས་ག་རེ་ང་བོད་པ་ནས་མར་ཕུད་ཀྱི་ཡོད་རེད་ཟེར་བསམ་ཚུལ་དེ་འདྲ་སླེབས་པ་འགའ་ཤས་དེ་ཡང་ཐུག་ག་ཡོད་མ་རེད་བ། ཡིན་ནས་དམིགས་ཡུལ་དེ་འདྲ་མ་རེད། ང་ཚོ་གི་དཔྱ་ཁྲལ་ལག་དེབ་དེ་ལ་དགོས་ཡ་གི་སྒྲིག་གཞི་ཞིག་བཟོས་ཡོད་རེད། ཆ་རྐྱེན་ཞིག་བཏོན་ཡོད་རེད། ཆ་རྐྱེན་དེ་ག་རེ་བྱས་ནས་བཞག་ཡོད་ལབ་ན། ང་ཚོ་གི་དེབ་ལྗང་ཁུ་ཅིག་ད་ང་ཚོ་བཙན་བྱོལ་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ཅིག་ཡིན་ཙང་། རྒྱལ་ཁབ་གཞན་པ་གིས་ང་ཚོ་ལ་དངོས་ཡོད་ཀྱི་ཐོག་ནས་ཨ་ནི་ཅིག་གཞུང་འབྲེལ་གྱི་ངོས་འཛིན་ཡོད་མེད་ལ་མ་ལྟོས་པའི་ང་རང་ཚོ་དེ་ལ་ཆེ་མཐོང་ཞིག་སླེབས་ཡ་ཅིག་དེ་འདྲས་ཀྱི་ཐོག་ནས་དེབ་ཅིག་སྤྲད་ཀྱི་ཡོད་རེད། དེ་ལ་ང་ཚོ་གི་ཆ་རྐྱེན་ཅིག་དགོས་རེད་བ། ང་ཚོ་འདི་བ་ལ་ཅིག་སུད་སི་ལ་མི་སེར་ཞུ་དགོས་ན་རེད། ཅིག་ཆ་རྐྱེན་ཅིག་མེད་སྐྱོ་ཅིག་ལ་ཕ་ཡི་འགྲོ་ཨ་ནི་ངའི་མིང་དེ་སྤྲད་ནས་ང་ཟེར་ནས་འདི་ཤོག་དེ་སྤྲད་དེ་ན་ད་ཅིག་ཉོ་ཧོ་མི་འདུག་ཨ། འདི་བ་རེ་ཅན་སྤྱི་བཏང་ཤོག་ར་དེ་བ་རེད་དེ། ག་རེ་ན་ཅིག་དངུལ་ཞིག་སྤྲད་དགོས་ཡ་དང་དེ་མང་པོ་ཞིག་འདུག་ཨ། ཡང་སོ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 ་ཅིག་དགོས་ཡ་དང་ཆ་རྐྱེན་ཏན་ཏན་ཡོད་རེད་བ། དེ་ཡིན་ཙང་ང་ཚོ་ཆ་རྐྱེན་བཟོས་ཏེ་ནི་ཡང་ཆ་རྐྱེན་དེ་མ་འགྲུབ་པ་ཡིན་ན་ཡང་ཏག་ཏག་བདེ་བོ་མ་རེད། ཨ་ནི་ཚང་མ་མི་གཅིག་གིས་ང་འདི་དགོས་འདུག་ལབ་པ་དང་ཚང་མ་ལ་སྤྲད་བཞག་ན་སྤྲད་བདེ་བོ་ཡོད་མ་རེད་ལ། ཏན་ཏན་དཀའ་ངལ་ཡོད་རེད། ཨ་ནི་འདི་འདྲའི་གི་གནས་ཚུལ་གྱི་ཆ་ནས་ཨ་ནི་གཅིག་དཔྱ་ཁྲལ་ལག་དེབ་བཟོ་དུས་མ་ལ་མཚམས་མཚམས་ལ་ང་ཚོ་ད་འདི་བ་ལ་ད་ལྟ་གི་དཔྱ་ཁྲལ་ལག་དེབ་བཟོ་མ་ཐུབ་པའི་དཀའ་ངལ་ཕྲན་བུ་ཅིག་ཆགས་བསྡད་ཀྱི་འདུག་བ། སུད་སི་ར་བ་བྱས་ན། ཡིན་ནའི་དཔེ་ཆ་བཞག་ན་ད་ལྟ་ད་ཕལ་ཆེར་སུད་སི་དོན་གཅོད་ལས་ཁུངས་ནང་ང་རང་ལས་ཀ་བྱས་ནས་ལོ་5་འགྲོ་བྱས། དེ་ནང་ལ་ང་ཚོ་ཡར་མར་བྱས་ཏེ་འཐུས་མི་སྐབས་གཉིས་རེད། སྐབས་16་དང་ད་ལྟ་སྐབས་17་དེའི་བར་དུ་དེ་ལ་ད་འཐུས་མི་མང་པོ་ཞིག་གྱུར་ཡོད་རེད། ང་ཚོ་ཡར་མར་ཧ་རུབ་ཧ་རུབ་བྱས་ནས་ས་གནས་ས་ཐོག་ལ་བཅར་དགོས་ན་བཅར་བྱས་བྱས་ནས་མང་པོ་ཅིག་བཟོ་ཐུབ་ཡོད་རེད་བ། ཨ་ནི་འབད་བརྩོན་ཅིག་བྱས་བྱས་ནས་ང་ཚོ་གི་མར་འགྲེལ་བཤད་ཅིག་རྒྱག་རྒྱུ་ཅིག་ལ་ཨ་ནི་ཚང་མས་ཀྱི་ཐུགས་སྣང་ཅིག་བྱས། འདི་ཆ་རྐྱེན་ཅིག་འགྲུབ་པ་ཡིན་ན་ཨ་ནི་ཏན་ཏན་འགྲུབ་ཡོད་རེད། དཔེ་ཆ་ད་ལོ་ཁ་སང་སྤྱི་ཟླ་ནད་ཡམས་འདི་དཀྱིལ་ལ་སྤྱི་ཟླ་3་པ་ནས་བྱས་ནས་ཁ་སང་ད་ལྟ་འོས་ཤོག་གི་སྐབས་མཚམས་འདི་བར་དུ་འདི་བ་ལ་ང་ས་གནས་ཁག་མང་པོ་ཅིག་འགྲོ་ཡིན། ས་གནས་ཁག་གསུམ་ལ་རེད་བ། ཡིན་ཙང་དེ་འདྲའི་ཐོག་ནས་ང་ཚོ་དཔྱ་ཁྲལ་དེ་འདྲའི་ལག་དེབ་ག་ལ་གང་འཚམ་ཅིག་གྲངས་འབོར་མང་པོ་ཅིག་བཟོ་ཐུབ་པ་བྱུང་ཡོད་རེད་བ། དེ་ཏན་ཏན་ག་ལབ་ན་ཨ་ནི་ཕར་འགྲེལ་བཤད་རྒྱབ་པ་ནང་བཞིན་གྱི་ཚང་མས་ཀྱི་མཐུན་རྐྱེན་དེ་འགྲུབ་པ་ཡིན་ན་ཨ་ནི་འདི་གི་ཁོ་རང་ཡོང་ཡ་ཡོད་རྒྱུ་ཅིག་ཡོང་བ་ཞིག་བས་ཡོང་ཡ་མེད་རྒྱུ་དེ་འདྲ་ད་མ་རེད་རེད་བ། འོང་དེ་ཅིག་བྱས། ཨ་ནི་ད་རྩ་བའི་ད་ནི་སྐུ་ངོ་གི་གོང་བྱུང་རིམ་དུ་མར་ཞུས་ཡོད་རེད། ཨ་ནི་དཔྱ་ཁྲལ་ལག་དེབ་ཀྱི་དངུལ་བྱུང་ཡ་ཅིག་རེད་བ། དང་བླངས་དཔྱ་དངུལ་གྱི་དངུལ་བྱུང་ཡ་དེ་གི་བོད་ཀྱི་ཨ་ནི་གཞུང་གི་ད་ལྟ་སྔོན་རྩིས་ལ་ཕན་པ་དེ་ཨ་ནི་ད་བརྒྱ་ཆ་5-6་མཚམས་བརྒྱ་ཆ་7-8-9-10་ད་མང་ན་དེ་ག་ཟིག་གི་མ་གཞི་ད་ང་ཚོ་ཡོད་མ་རེད། ཡིན་ནའི་ད་འདི་ཡང་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ད་རྣམ་པ་ཚོ་ཡང་འདི་གལ་ཆེན་པོ་ཞེ་པོ་རེད། བརྒྱ་ཆ་ཉུང་ཉུང་ཞིག་མ་གཞི་མི་འདུག་ད་དེ་འདྲའི་ཅིག་ད་ག་འདྲ་ཡིན་ན་བསམ་གྱི་ཡོད་རེད་དེ། ཡང་བརྒྱ་ཆ་ཉུང་ཉུང་གནད་འགག་རེད། འདི་ད་སོ་སོ་མི་མང་གི་དང་བླངས་ནས་ཞལ་འདེབས་ཕུལ་རྒྱུ་ཡིན་ཙང་འདི་དངུལ་འདི་བེད་སྤྱོད་བཅག་བྱེད་བདེ་པོ་རེད། ཆབ་སྲིད་དང་འཛིན་སྐྱོང་གི་གནད་འགག་ལ་རེད་བ། ག་ཅི་ན་བཙན་བྱོལ་གཞུང་གི་ལས་འགུལ་སྤེལ་དགོས་དུས་མ་ལ་འཕྲོད་བསྟེན་རེད། ཤེས་ཡོན་རེད། འདི་ཚོ་ལ་རོགས་པ་བྱེད་མཁན་རག་གི་ཡོད་རེད་བ། ང་རང་ཚོ་ཆབ་སྲིད་ཀྱི་ལས་ཀ་གལ་ཆེན་པོ་འདི་ཚོ་ལ་ཞལ་འདེབས་སྤྲད་མཁན་ཡོད་མ་རེད། དཔེ་ཁག་པོ་ཡོད་རེད། དེ་ཡིན་ཙང་འདི་དཔེ་ཆ་བརྒྱ་ཆ་ཉུང་ཉུང་ཅིག་ཡོད་དེ་ཡང་ཁོ་ལས་ཀ་གལ་ཆེན་པོ་ཅིག་ལ་བེད་སྤྱོད་བྱེད་ཐུབ་ཡ་གི་གོ་སྐབས་ཧང་སང་ཡ་ཡོད་ཙང་འདི་ཚོ་ཧང་སང་ཡ་རྩ་ཆེན་པོ་རེད། མ་འོངས་པ་ལ་ད་རྒྱ་བལ་འབྲུག་གསུམ་རེད། ཕྱི་རྒྱལ་ཡུལ་གྲུ་ཁག་ཚང་མས་ཀྱི་འདིའི་ཐོག་ཐུགས་སྣང་མང་པོ་གནང་དགོས་རེད། ལོ་ནས་ལོ་ལ་བརྒྱ་ཆ་ག་ལ་གང་འཚམ་འཕར་ཡོང་གི་ཡོད་ཙང་ཏན་ཏན་འདི་འདྲའི་ཐོག་ནས་དགོངས་པ་བཞེས་ནས་ནི། ད་ཅིག་ང་རང་ཚོ་རང་ཁ་རང་གསོ་བརྒྱ་ཆ་100་ཐམ་པའི་གི་ང་རང་ཚོ་ཚང་མས་ཀྱི་བདག་ཉིད་ཆེ་བ་མེད་ན་ཏན་ཏན་དེའི་ཐོག་ནས་ཐུགས་ཕན་གསོ་ཡ་མང་པོ་ཅིག་ཡོང་བསྡད་ཡོད་རེད་ཅེས། ད་དེའི་འདུག་ཅིག་ངོ་སྤྲོད་མདོར་བསྡུས་ཅིག་བྱས། ད་དེ་ནས་ངས་རྣམ་པ་ཚོ་ཕྱག་ལ་ད་ལྟ་ཕྱོགས་བསྡོམས་འདུག་ཅིག་ནས་ངོ་སྤྲོད་ཅིག་ཡོད་རེད། ང་ཚོ་དེ་བཟོ་བཅོས་ཅིག་ཡོད་རེད། ད་དེ་དབྱིན་བོད་ཤན་སྦྱར་རེད། གཞན་པའི་སྐད་ཆ་རེད། ད་དེ་རྣམ་པ་ཚོ་ལ་སྤྱི་བཏང་གི་ག་རེ་ཡིན་མིན་དང་དེ་ཕྱོགས་སུ་ཅིག་མགོ་ཚོས་ཡ་གཅིག་པུ་ཆགས་བསྡད་ཡོད་རེད་བ། ད་ཡིན་ན་ད་བྱུང་རིམ་དང་དེ་ཚོ་མ་གོ་བ་བྱས། ཨ་ནི་ད་ང་ཚོ་དེ་ལ་གལ་ཆེ་ཤོས་ཅིག་ད་རྣམ་པ་ཚོ་ཚོགས་ཆུང་ནང་ཕྱག་ལས་གནང་དུས་ལ་དཔྱ་ཁྲལ་ལག་དེབ་བཟོ་ཡ་རེད། ད་མང་ཆེ་སྐུ་ངལ་དེ་དཔྱ་ཁྲལ་ལག་དེབ་བཟོ་ཡ་གི་དཀའ་ངལ་དེ་རེད། ད་དེའི་ཐོག་ལ་ངས་ཁ་ཐུག་འགྲོ་བཞག་ན་བསམ་སོང་བ། དེ་ལ་ད་ང་ཚོ་དཔྱ་ཁྲལ་ལག་དེབ་གསར་བཟོ། མིང་བསྒྱུར། ནོར་བཅོས། བོར་བརླག་ སྙིང་བསྡུས། ཨ་ནི་ད་འོ་དེ་ཚོ་རྣམ་གྲངས་མ་འདྲ་བ་ཁ་ཤས་ཅིག་ཡོད་རེད་བ། ཡིན་ནའི་རྣམ་གྲངས་མ་འདྲ་བ་དེ་ཁ་ཤས་ཅིག་ཡོད་རེད་དེ། དེ་ག་འདྲས་བྱས་ལབ་ན། གསར་བཟོ་ལབ་ཡ་དེ་ང་རང་ཚོ་བཙན་བྱོལ་བོད་མི་གི་བཅའ་ཁྲིམས་ནང་ག་དུས་བཟོ་དགོས་རེད་ན། ང་རང་ཚོ་གི་བོད་པའི་བཅའ་ཁྲིམས་གཞིར་བཟུང་བྱས་ན་དང་བླངས་དཔྱ་དངུལ་དེ་ལོ་6་ཡན་ཆད་ཕུལ་དགོས་རེད། ཨ་ནི་ལོ་6་གསར་པ་བཟོ་མཁན་དེ་ཚོ་གསར་པ་བཟོ་དགོས་རེད། དེ་ཡིན་ཙང་ང་ཚོ་སུད་སི་ནང་ལ་སྐྱེ་མཁན་སྤུ་གུ་གཅིག་ལོ་6་ཟིན་བྱས་དཔྱ་ཁྲལ་ལག་དེབ་བཟོ་དགོས་ན། གསར་བཟོ་ཕོམ་ཤོག་དེ་བཀང་དགོས་རེད། དང་པོ་དེ་རེད་བ། དེའི་མཉམ་དུ་དགོས་ཡ་གི་ཡིག་ཆ་ཅིག་རེད་བ། མཚམས་མཚམས་ལ་ཁ་ཤས་ཀྱིས་ཡིག་ཆ་དེ་བཞག་བཞག་དང་ཀོ་པི་དེ་ཚོ་སྤྲད་ལ་མ་སྤྲད་འདྲ་བོ་ནི་སྣ་མིན་སྣ་ཚོགས་ཡོང་གི་འདུག་རེད་བ། དེའི་ཆ་དེ་ནས་རྣམ་པ་ཚོ་ཚང་མས་ཀྱི་སྤྱི་སྙོམས་ཡོང་ཡ་ཆེད་ལ་གལ་ཆེ་ཤོས་ཅིག་ཐོ་རྒྱག་ཡ་ལ། དཔྱ་ཁྲལ་ལག་དེབ་གསར་བཟོ་བཟོ་དགོས་མཁན་བྱས་ན། སྤུ་གུ་བྱས་ན་ལོ་6་ཟིན་མེད་བྱས་ན། ཁོ་རང་གི་དེ་ལུང་པའི་གི་ཨའུ་སི་ཝའི་སི་ཡིན་ན་རེད། ག་རེ་ཡིན་ན་ད་པཱ་སི་པོར་ཡིན་ན་དེ་ཀོ་པི་ཅིག་མཉམ་དུ་ལ་བར་ཐི་སར་ཊི་ཕི་ཀེ་ཊི་ཡིན་གཅིག་མིན་གཅིག་དགོས་རེད། དེ་ཡིན་ཙང་འདི་ཀོ་པི་གཉིས་དེ་ལེན་ཡ་མ་བྱེད་ཅིག་བྱས་པ་བྱས། པར་གསུམ། ཨེ་ནས་ཕོམ་ཤོག་དེ་བཀང་དགོས་ཡོད་རེད་བ། འོང་འདི་ཡིག་ཆ་དེ་དགོས་རེད། ཨེ་ནས་ཕ་མ་གཉིས་ཆ་དཔྱ་ཁྲལ་ཡོད་ན་ཡག་ཤོས་རེད་བ། ཡང་ཕ་མ་གཅིག་ཡང་ཡོད་མི་འདྲ་བོ་ཡིན་སྲིད་ཀྱི་རེད། དེ་འདྲ་ཡིན་ན་ཡང་ཕ་མ་གང་རུང་གཅིག་དཔྱ་ཁྲལ་ལག་དེབ་དགོས་རེད། དེ་འདྲ་བྱས་ན་གསར་བཟོ་བཟོ་ཐུབ་ཀྱི་རེད། གསར་བཟོ་གཅིག་དེ་རེད་བ། ད་ཡང་མང་པོ་ཅིག་མི་རྒན་པ་དེ་འདྲ་ཅིག་ཨེ་ནས་སྡེ་བ་ལ་སྐྱབས་བཅོལ་ཞུ་མཁན་ཅིག་ཡང་གསར་བཟོ་ཚོགས་ཡིན་ལ་ཨུ་ཚུགས་རྒྱག་མཁན་དེ་འདྲ་ཡོད་རེད་བ། ད་དེ་ཚོ་ཁོ་རང་ཆ་རྐྱེན་དེ་མ་ཚང་མཁན་མང་པོ་ཅིག་ད་ལྟ་བསྡད་ཡོད་རེད། ང་ཚོ་བཟོ་མ་ཐུབ་དཀའ་ངལ་འཕྲད་ཀྱི་འདུག་རེད་བ། ད་དེ་ཡིན་ཙང་ཁོ་རང་ཚོ་ང་ཚོ་འགྲེལ་བཤད་རྒྱབ། གལ་སྲིད་ཁོ་རང་ཚོ་སྔོན་མ་རྒྱ་བལ་འབྲུག་གསུམ་བརྒྱུད་ནས་ཕེབས་མཁན་དེ་འདྲས་བྱུང་ཡོད་ན། སྔོན་མ་བཟོ་མྱོང་ཡོད་ན། ཡིན་ན་ཁོ་རང་ཚོ་ད་ཅིག་སྔོན་མའི་གི་ཞིབ་ཕྲ་ཞེ་པོ་མེད་ན་དཔྱ་ཁྲལ་ལག་དེབ་ཀྱི་ཨང་གྲངས་གཅིག་པོ་བྱུང་བ་ཡིན་ན། ང་ཚོ་གི་ད་བྱས་ལས་ཀྱི་འགྱུར་བ་བཏང་སྟངས་ག་འདྲས་བཏང་དགོས་མེད་རེད་བ། འདི་གོ་སྐབས་ཡོད་རེད། ད་འདི་མེད་ཅིག་ཨུ་ཚུགས་རང་ཐག་བཅད་གསར་པ་བཟོ་དགོས་འདུག་ལབ་ན། ཨེ་ནས་བོད་ནས་སླེབས་མཁན་ཡིན་ལབ་མཁན་བྱས་ན་ང་ཚོ་ལ་ད་གལ་ཆེ་ཤོས་ཁག་ཤོས་ག་རེ་ཆགས་ལབ་ན། སུད་སི་གི་ཡིག་ཆ་ཡོད་རེད་ཁོ་རང་ལ། དེ་ལུང་པའི་ཨའུ་སི་ཝའི་རའི་སི་ཨའུ་སི་ཝའི་ཚང་མ་ཡོད་རེད་བ། ཡིན་ནའི་ང་ཚོ་ལ་དཀའ་ངལ་ག་རེ་ཆགས་པ་ལབ་ན། འདི་བཟོ་ཡ་ལ་བོད་ནས་ཡིན་པའི་ཁུངས་སྐྱེལ་ཡིག་ཆ་ཞིག་དགོས་རེད། བོད་ནས་ཡིན་པའི་ཁུངས་སྐྱེལ་ཡིག་ཆ་ལབ་ན་ཡང་ཁ་ཤས་ཀྱིས་འདི་འདྲ་བྱེད་ཀྱི་འདུག་བ། བོད་ནས་ད་སོ་སོ་གི་ནང་མི་གི་ཕེ་མི་ལི་གི་མིང་ཡོད་རྒྱུ་འདྲ་བོ་དང་དེ་འདྲའི་བསྐུར་ན་འདི་ལབ་ཡོད་མ་རེད་ད། བོད་ནས་ཁ་ཐུག་སླེབས་པའི་ཁུངས་སྐྱེལ་ལབ་ན་དང་བོད་ནས་ཡིན་པའི་ལབ་ན་ལོགས་རེད་ད། ང་ཚོ་འདི་དཔྱ་ཁྲལ་ལག་བཟོས་ལ་བོད་ནས་ཁ་ཐུག་སླེབས་པའི་ཁུངས་སྐྱེལ་ཡིག་ཆ་ལབ་ན། ཡང་མིན་ན་བལ་ཡུལ་དང་རྒྱ་གར་སྣེ་ལེན་ཁང་གི་ཡིག་ཆ་ཡོད་ན། ཁོ་རང་བལ་ཡུལ་ནས་བོད་ནས་སླེབས་པའི་ཁུངས་སྐྱེལ་ཡིག་ཆ་གཅིག་ཆགས་ཡོད་རེད། ཡང་ཁ་ཤས་ཅིག་བོད་ནས་ཁ་ཐུག་སུད་སི་དང་ཡུ་རོབ་ལ་ཡོང་རྗེས་སྐྱབས་བཅོལ་ཞུ་མཁན་འདུག་ཨ། ད་ལྟ་མི་བོད་དེ་ང་རང་ཚོ་བཙན་འོག་ཤོར་ཙང་དམིགས་བསལ་སོ་སོ་ལུང་པ་ལ་མི་འགྲུལ་བཞུད་ཡིག་ཆ་དེ་འདྲ་ཡོད་མ་རེད། ད་རྒྱ་མིའི་པ་སེ་སྒང་ལ་ཡུ་རོབ་དང་ལུང་པ་དེ་འདྲ་བི་ཟ་ཞུ་བྱས་ཁ་ཐུག་དེ་སླེབས་བྱས་དེ་འདྲའི་ཡིག་ཆ་ཡོད་མཁན་ཡོད་རེད། ད་འདི་ཚོ་གིས་ག་རེ་ཁུངས་སྐྱེལ་ཆགས་ཡོད་རེད་ན། བོད་ནས་ཁ་ཐུག་སླེབས་པའི་གི་ཁུངས་སྐྱེལ་ཆགས་ཡོད་རེད། ད་འདི་ཚོ་རིགས་ཡིན་ན་ང་ཚོ་དཀའ་ངལ་ཡོད་མ་རེད། ད་འདི་ཡིག་ཆ་གཉིས་འདི་བཏོན་མེད་ན་ཨ་ནི་ད་ཁག་པོ་དཔེ་རེད། ཁོ་རང་ཚོ་ཨུ་ཚུགས་རྒྱག་གི་རེད། སྙན་ཞུ་བྲིས་ག་རེ་བྱས་ན་ང་ཚོ་ཡར་བཏང་དགོས་རེད། ད་འཐུས་མི་ཟུར་པ་ཁ་ཤས་བརྒྱུད་ཡོད་རེད་བ། དེ་ཡར་བཏང་ན་ཕ་ནས་བོད་ནས་ཁུངས་སྐྱེལ་ཡིན་པའི་ཡིག་ཆ་འཁྱེར་ཤོག་ཟེར་ལབ་བསྡད་ཡོད་རེད། དེ་ཡིན་ཙང་འདིའི་ཐོག་དེ་ལ་དཀའ་ངལ་དེ་ད་ལྟ་འཕྲད་བསྡད་ཡོད་རེད། ཨེ་ནས་རྣམ་པ་ཚོ་ཡར་ཚོགས་ཆུང་ལ་ཡིན་ན་དེ་འདྲའི་དགོས་ཀྱི་འདུག་ཅེས་ཕར་ཞུས་བཞག་ན་རེད་བ། ཨེ་ནས་ད་འདིའི་ཐོག་དེ་ལ་ཏན་ཏན་ད་ལྟ་འོས་བསྡུ་ཚར་བའི་རྗེས་ལ་ད་ལྟ་བར་དུ་འཕྲད་དེར་སྔས་མ་ང་ཚོ་ཐེངས་མང་པོ་ཡར་ཞུས་ཚར་རེད། དཔལ་འབྱོར་ལྷན་ཁུངས་དེ་ཏན་ཏན་དཀའ་ངལ་ཞིག་འདུག་ཟེར་བ། དེའི་ཐོག་ལ་གཅིག་ཡར་མར་ཁྲིམས་སྒྲིག་འགྱུར་བ་བཏང་ཡ་འདུག་ཡ། ཆ་རྐྱེན་གཞན་པ་བཏོན་ཡ་འདུག་ཡ། གཅིག་བྱེད་རོགས་གཅིག་ལ་ཐེངས་མང་པོ་ཞུས་ཚར་ཡ་རེད། ཨེ་ཏན་ཏན་ད་ལྟ་ཏིས་ཅིག་ང་ཚོ་ལས་ཁུངས་ལས་ཀ་མང་པོ་བྱས་འོས་བསྡུ་ཆེན་པོ་འགྲོ་ཚར་དཀའ་ངལ་འདུག་ར། ཨེ་ནས་འོས་བསྡུ་ཚར་སོང་ན་ཏན་ཏན་ཡང་དེའི་ཐོག་ལ་ཏན་ཏན་སྐུ་ངོ་དེ་ཞུ་གི་རེད། ང་ཚོ་དེའི་ཐོག་ལ་ཡང་བསྐྱར་ཡར་ལ་ཅིག་སྙན་ཞུ་འདྲ་བོ་ཅིག་ཕུལ་ཡ་གི་དགོངས་པ་བཞེས་ཀྱི་ཡོད་རེད་བ། དེ་ནང་བཞིན་གྱི་ཡང་མི་ས་གནས་ཀྱི་རྣམ་པ་ཚོ་བོད་རིགས་ཚོགས་པ་དང་དེ་ཚོ་བརྒྱུད་ནས་དེ་འདྲའི་གི་ཐོག་ལ་ག་རེ་བསམ་འཆར་འདུག་བ། ཡིན་ན་ཡང་དེ་རེད། ད་ང་ཚོ་ཆ་རྐྱེན་བཅས་དགོས་མེད་ལབ་དགོས་མ་རེད། དཔལ་འབྱོར་ལས་ཁུངས་ལ་དེ་འདྲའི་དཀའ་ངལ་འདུག་ད་དེ་ལ་ཡང་ག་རེ་ཅིག་བྱས་ན་ཡིན་ནི་ཐབས་ཤེས་འདུག་ལྟ་ཡ་བྱོས་ར། ད་དེའི་གནས་ཚུལ་འདུག་ཆགས་བསྡད་ཡོད་རེད། འོ་དེ་ཡིན་ཙང་དེ་རེད། ད་ཡིན་ན་ཡང་ཁ་ཤས་ཅིག་དེ་རེད་ད། སྔས་མ་རྒྱ་གར་བལ་ཡུལ་འགྲོ་བ་བསྡད་མྱོང་ཡོད་རེད་བ། སློབ་གྲྭ་ཡིན་ན་རེད། དགོན་པ་ཡིན་ན་ཅིག་བསྡད་མྱོང་ཡོད་བྱས་ཨང་གྲངས་ཡོད་མཁན་ཅིག་ཡང་རྐང་བཙུགས་ནས་ད་དེ་ལ་ལབ་ཀྱི་མི་འདུག་སྡེ་པ་ལ་སླེབས་ན་རྣམ་པ་ཚོ་ཧ་གོ་གི་རེད། དེ་སྐྱབས་བཅོལ་ཞུ་དུས་དཀའ་ངལ་ཡོད་རེད། ཨ་ནི་ཐོབ་ཚར་བའི་རྗེས་ལ་ཅིག་ཡང་སྡེ་པ་ལ་ཅིག་སོ་སོ་ཅིག་བྱེད་ཀྱི་རེད། ཨ་ནི་དངོས་གནས་སྡེ་པ་ཧ་གོ་ན་ཁ་ལས་འགྲིག་རེད་བསམ་ཡག་གི་སེམས་ཚོར་ཏན་ཏན་ཡོད་རེད་དེ། ད་ལྟ་ང་ཚོ་གི་དོན་གཅོད་ལས་ཁུངས་བརྒྱུད་ནས་དཔྱ་ཁྲལ་ལག་དེབ་བཟོས་ཤིང་འགྱུར་བ་བཏང་རྒྱུ་དེ་འདྲའི་སུ་གཅིག་ང་ཚོ་ཚུར་གཞུང་ལ་དེ་འདྲའི་དཀའ་ངལ་འཕྲད་རྒྱུ་དེ་འདྲ་ཡོད་མ་རེད་ད། ཡང་དེ་འདྲའི་གི་མཚམས་མཚམས་ཁ་ཚོ་ད་སྐད་ཆ་གི་དེ་རེད་བ། དངོས་ཡོད་གནས་ཚུལ་མིན་རྒྱུ་དེ་འདྲ་འཁྱམ། ཨ་ནི་མི་གཅིག་གཅིག་ལ་གོ། ཨ་ནི་ངས་ཁོ་རང་ནས་ཁོ་རང་ཏིས་ཅིག་དོགས་པ་རྣམ་རྟོག་ཅིག་རྣམ་རྟོག་ཡོད་རྒྱུ་ཅིག་ལ་འདི་སྐད་ཆ་དེ་གོ་ན་ཁོ་ལ་དཀའ་ལས་ཁག་ཆགས་འགྲོ་འདུག་འོ་དེ་འདྲའི་གི་དཀའ་ངལ་ཞིག་འཕྲད་བསྡད་ཀྱི་འདུག་བ། ཡིན་ནའི་ད་ང་ཚོས་ག་རེ་ཞུ་དགོས་ལབ་ན། དཔྱ་ཁྲལ་ལག་དེབ་ཨང་གྲངས་ཅིག་ཡོད་ན་ད་སྔས་མ་ག་ཅིག་ཡོད་མཁན་བྱས་ན་རེད་བ། ད་སྔས་མའི་གི་ཁ་བྱང་དང་བ་བྱང་གས་སྟོན་ཡ་མེད་པ་བྱས་དཀའ་ངལ་ཡོད་ནའི་དེ་ཨང་གྲངས་ཅིག་ཡོད་ན་ཨ་ནི་ཁོ་རང་སྟབས་བདེ་པོ་ཡོད་རེད། ད་འདི་ཁོ་རང་གསར་བཟོ་ལ་ཨུ་ཚུགས་རྒྱབ་རྒྱབ་བྱས། ང་ཚོ་དེ་ལ་རྣམ་པ་ཚོ་ངས་དེ་དཔེ་མཚོན་ཕོམ་ཤོག་དེ་འདྲ་ཡོད་རེད། ད་དང་པོ་ངས་ད་ག་གསར་བཟོ་དེ་དཔེ་མཚོན་དེ་ཚོ་རྣམ་པ་ཚོ་གཟིགས་འགྲིག་གི་རེད་བ། ད་འདི་འོག་དེ་ལ་རྣམ་པ་ཚོ་ཅིག་གཟིགས་པ་ན་ད་ལྟ་འདི་ལབ་ཡ་ཅིག་རེད། ཕོམ་ཤོག་དེ་འདྲ་ཡོད་ཅིག་རེད། མིང་བསྒྱུར་ལབ་ཡ་ཅིག་རེད་བ། དཔེ་མཚོན་ལྟ་བ་དང་གསུམ་པ་དེ་བ་བྱེད་ཀྱི་རེད། མིང་བསྒྱུར་ལབ་ཡ་ཅིག་རེད་བ། ངས་ད་ག་དེ་ལ་ད་ངའི་མིང་རྫུན་མ་རྫུན་མ་བྲིས་རྒྱུ་རེད། ད་དེ་མིའི་མིང་མ་རེད། ད་ངས་དཔེ་མཚོན་ཆེད་དུ་བཀང་རྒྱུ་རེད་བ། རྣམ་པ་ཚོ་ཅིག་ལ་ཡང་དཀའ་ངལ་སྟབས་བདེ་ཆེད་དུ། ད་མིང་བསྒྱུར་ལབ་ཡ་ཅིག་མི་འདུག་ཡ་དེ་ཕུང་ཆོས་ཆེ། དེ་ཡིན་ཙང་མིང་བསྒྱུར་ལབ་ཡ་དེ་ཨ་ནི་གཙོ་བོ་ག་རེ་ཆགས་ཡོད་ལབ་ན། མིང་བསྒྱུར་དེ་ཨ་ནི་གནས་ཚུལ་ག་རེ་ཆགས་ཡོད་ལབ་ན། མིང་བསྒྱུར་ལབ་ཡ་ཕུང་ཆོས་དེ་2014་གི་རྗེས་ལ་གཏན་འབེབས་བྱེད་རྒྱུ་རེད། དཔལ་འབྱོར་ལས་ཁུངས་ཀྱི་རེད་བ། བཀའ་ཤག་གི་དམིགས་བསལ་བྱས་ནས། ཡིན་ནའི་དེ་ག་རེ་ཆགས་ཡོད་ལབ་ན། ཨ་ནི་མིང་བསྒྱུར་ལབ་ཡ་དེ་ཕྱི་རྒྱལ་རྒྱལ་ཁབ་ཚང་མ་ཆེད་དུ་གཅིག་པོ་རེད། ད་དེ་ཕུང་ཆོས་དེ་རྒྱ་གར་དང་བལ་ཡུལ་འབྲུག་ནང་ལ་དེ་ཕུང་ཆོས་དེ་ཚོ་ཆོག་གི་མ་རེད། དམིགས་བསལ་བཟོས་རྒྱུ་རེད་བ། ད་འདི་ག་རེ་ལབ་ཡོད་ན། ད་དེ་སླེབས་ནས་ང་ཚོ་མི་མང་པོ་ཅིག་ཨ་ནི་ཅིག་ནང་གི་མིང་ཐོས་པ་ཆགས་རྒྱུ་བཟོ་འདྲ་བོ་དང་མིང་མཐུན་མ་མཐུན་འདི་ཆགས་ཡོད་རེད་བ། འདིའི་ཆེད་དུ་ཕུང་ཆོས་འདི་བཟོ་རྒྱུ་རེད། དམིགས་བསལ་བྱས་ནས། འདི་ཙམ་ཕུང་ཆོས་འདི་བཟོས་ཡོད་རེད། ཕུང་ཆོས་འདི་བཟོས་ཙང་ཨ་ནི་ཕུང་ཆོས་འདི་གི་ནང་ལ་དཔེ་བྱས་ན་དཔེ་མཚོན་ལྟ་བ་ན་དེར་བྲིས་རེད། ད་ཡོད་དཔྱ་དངུལ་ལག་དེབ་ནང་གཏན་འབེབས་ལབ་ན། སྔས་མ་སོ་སོ་མིང་རྙིང་པ་ག་རེ་ཡིན་ན། དོན་གྲུབ་ཡིན་ན་ཕུན་ཚོགས་ཡིན་ན་རེད་བ། འདི་བྲིས་ལབ་པ་རེད། འདི་དཔེ་མཚོན་ལབ་པ་རེད། ད་འདི་ཚུར་ཕྱོགས་དེར་ག་རེ་ལབ་རེད། རྒྱལ་ཁབ་སོ་སོའི་གཏན་སྡོད་ཡིག་ཆ་ལབ་ན། ད་སུད་སི་ལ་བཞུགས་མཁན་ཡིན་ན་སུད་སི་གི་ཡིག་ཆ་ནང་ལ་སོ་སོ་མིང་ག་རེ་ཡོད་ན་རེད་བ། སྔས་མ་དོན་གྲུབ་ཡིན་ན་ད་ལྟ་དོན་གྲུབ་ཁང་གསར་ཡིན་ན་ཡིན་དོན་གྲུབ་ཁང་གསར་ལབ་ནས་སྐྱོན་དགོས་ན་རེད། ག་རེ་འདི་སྐྱོན་ཡ་ཅིག་ཡོད་རེད་བ། འོ་འདི་ཚོ་རིགས་འདི་འདི་མིང་བསྒྱུར་ལབ་ཡ་ཕུང་ཆོས་དེ་དམིགས་བསལ་བཟོ་རྒྱུ་རེད། དེ་ཡིན་ཙང་ཨང་གྲངས་ཡོད་མཁན་བྱས་ན་ད་སོ་སོ་ཅིག་མིང་མཐུན་གྱི་མི་འདུག་དཀའ་ངལ་འཕྲད་ཟེར་ན་དེ་མིང་བསྒྱུར་གྱི་བརྒྱུད་ནས་སྟབས་བདེ་པོ་ཞེ་དྲག་ཡོད་རེད། འདི་འགྲོ་ཡོད་ཙང་མི་མང་པོ་ཅིག་ང་ཚོ་བཟོ་ཐུབ་ཀྱི་ཡོད་རེད། དཀའ་ངལ་འཕྲད་ཀྱི་ཡོད་མ་རེད་བ། གཅིག་འདི་རེད། ད་དང་པོ་གི་ངས་ཀྱི་གལ་སྲིད་ཨང་གྲངས་ཡོད་མཁན་བྱས་ན་འགྱུར་བ་བཏང་ཡག་གི་གཅིག་བཤད་རོགས། མིང་བསྒྱུར་ཡ་དེ་བྱས། གཉིས་པ་དེ་ལ་ཕུང་ཆོས་ག་རེ་བྱས་ལབ་ན་ནོར་བཅོས་ལབ་ཡ་བྱས་རེད། Correction form ལབ་རོགས། འདི་Correction form ལ་རྣམ་པ་ཚོ་ངས་དེ་དཔེ་མཚོན་ཞིག་བཀང་རོགས། རྣམ་པ་ཚོ་བྱུང་བ་ན་ཡང་མི་བཟོ་མཁན་ཡོད་ན་ད་ག་རང་གཞི་བཟུང་འདི་ག་འདྲས་བཀང་འདི་འདྲ་བོ་ཞིག་བཀང་ན་ཡག་པོ་འདུག་ག་ཅི་ལབ་ན་མཚམས་མཚམས་ལ་མི་འགའ་ཤས་ཀྱིས་ཡང་Correction form ནང་ལ་ཡང་མིང་འདི་རྙིང་པ་གསར་བ་གཉིས་དེ་ཨུ་ཚུགས་རྒྱབ་བྲིས་བསྡད་ཀྱི་འདུག་ཨ། Correction form འདི་མིང་བརྗེ་པོ་རྒྱག་ཡ་ཆེད་དུ་མ་རེད། Correction form འདི་སྐྱེས་ལོ་སྐྱེས་ཚེས་སྔས་མ་དང་ད་ལྟ། ཨ་ནི་ཁ་བྱང་སྔས་མ་དང་ད་ལྟ། ད་སྔས་མའི་ཁ་བྱང་ངས་དེ་ལ་གཅིག་བཀང་ཡ་བཀང་ཡ་དེ་གལ་སྲིད་སོ་སོ་སྔས་མའི་ཁ་བྱང་གསལ་པོ་མེད་ན་ཨ་ནི་ཁོ་དམིགས་བསལ་མ་བཀང་འགྲིག་འདུག་ར། ད་ལྟའི་ཁ་བྱང་བཀང་ན་ཨ་ནི་སྐྱེས་ལོ་སྐྱེས་ཚེས། དེ་ཡིན་ཙང་Name change དང་པོ་དེ་ལ་མིང་གཅིག་པོ་འགྱུར་བ་ཆེད་དུ་རེད། ཁོ་མིང་རྙིང་པ་དང་གསར་བ་གཅིག་པོ་བཀང་ཡ་མ་གཞི་གཞན་པ་གནས་ཚུལ་འདི་ན་བཀང་རྒྱུ་ཡོད་མ་རེད། གཉིས་པ་དེ་Correction form རེད། Correction form ན་སྐྱེས་ལོ་སྐྱེས་ཚེས་དང་ཁ་བྱང་བརྗེ་པོ་རྒྱག་དགོས་རེད། དེ་གཅིག་པོ་བཀང་ཡ་མ་གཞི་གཞན་པ་གནས་ཚུལ་བཀང་དགོས་ཡོད་མ་རེད། ཨ་ནི་དཀའ་ངལ་འཕྲད་ཀྱི་མ་རེད། ཡར་བཏང་ན་ལམ་སང་རག་གི་རེད། དྲི་བ་སླེབས་ཀྱི་མ་རེད། ཨ་ནི་གཞན་པ་ཡང་འགའ་ཤས་ཀྱིས་འདི་བཀང་མ་དགོས་ཡ་སྐྱིན་པ་བཀང་ཡང་འདི་ག་རེ་རེད་ལབ་དྲི་བ་སླེབས་ཀྱི་འདུག་ཨ། དེ་ཡིན་ཙང་འདི་ཚོ་བརྗེ་པོ་རྒྱག་ཡ་གི་གོ་སྐབས་ཡོད་རྒྱུ་འདི་ཚོ་ཨ་ནི་གསལ་པོ་ཞིག་མཁྱེན་ན་ཡག་པོ་རེད་བསམ་གྱི་འདུག་ཨ། དེའི་རྗེས་ལ་ཨ་ནི་གསུམ་པ་དེ་ལ་འདི་བྱོས་རེད། བོར་བརླག་གི་ཕོམ་ལབ་ཡ་ཞིག་འདུག་ཨ། བོར་བརླག་གི་ཕོམ་འདི་འདི་ལབ་དགོས་རེད། Lost application ལབ་པ་ད། ད་སྔས་མའི་གི་དཔྱ་ཁྲལ་ལག་དེབ་ཨང་གྲངས་ཤིག་སྟོན་ཡ་དེ་དཔྱ་ཁྲལ་ལག་དེབ་ད་སོ་སོ་གིས་སྟོན་གྱི་མེད་ན་རེད། མེད་པ་ཆགས་ན་རེད། བརླག་པ་ཡིན་ན་རེད། ད་ག་རེ་ཡིན་ན་ད་སྟོན་ཡ་ཡོད་མ་རེད། དེ་ཡིན་ཙང་འདི་ཕོམ་ཤོག་ད་གང་བ་རེད་བ། འདི་ཕོམ་ཤོག་ནང་ལ་ཨ་ནི་སྔས་མའི་ཨིན་ཕོར་མེ་ཤུན་ད་ཚང་མ་ཡོད་ན་ཡོད། མེད་ན་ཨ་ནི་ཨང་གྲངས་དང་མིང་བྱས། ཨ་ནི་སྐྱེས་ལོ་སྐྱེས་ཚེས་བྱས། ཨ་ནི་ད་ཕ་མའི་མིང་ཌི་ཊེལ་ཚང་མ་ཡོད་ན་ཚང་མ་ཌི་ཊེལ་བཀང་དགོས་རེད། ཨ་ནི་ཌི་ཊེལ་ཚང་མ་སྟོན་ཡ་མེད་ན་ཨ་ནི་མ་བཀང་ན་ཡག་པོ་རེད། རེད་བ། ཡང་ཁ་ཤས་ཀྱིས་ཌི་ཊེལ་ད་ལྟ་གསར་བ་བཀང་འདུག་ཨ་ནི་ཌི་ཊེལ་གསར་བ་བཀང་ན་ཡང་དེ་འདྲའི་དེབ་བརླག་རྒྱུ་གནང་གི་མ་རེད་བ། ཡ་ཡང་འཁྲུག་འགྲོ་འདུག་དེ་ཡིན་ཙང་ཌི་ཊེལ་རྙིང་པ་རྙིང་པ་བཀང་གི་ན་རྙིང་པ་སྔས་མའི་ག་རེ་ཡོད་པ་དེར་གསལ་པོ་ཅིག་བཀང་ཡ་བྱས། རྙིང་པ་དེ་ཏག་ཏག་དྲན་གྱི་མེད་ན་རྙིང་པ་མ་བཀང་བྱས། སོ་སོ་མིང་དང་དཔྱ་ཁྲལ་ནམ་བར་དེ་དང་སྐྱེས་ལོ་སྐྱེས་ཚེས་དེ་དྲན་གྱི་ཡོད་ན་དེ་བཀང་བྱས། ཕ་མ་མིང་དང་ཚང་མ་མ་བཀང་ན་ཡག་པོ་རེད། ག་ཅི་ན་ཁོ་རྙིང་པ་ཡིན་པ་དེ་ཡིན་པ་དེ་རེད་བ། ཡང་འདི་ག་ལ་མིང་གསར་བ་ཞིག་བཀང་ཤེས་ཐུབ་ན་འཁྲུག་འགྲོ་འདུག་དེ་ཡིན་ཙང་བོར་བརླག་ལབ་ཡ་ཕོམ་ཤོག་དེ་འདི་གལ་ཆེ་པོ་རེད། ད་འདི་ནང་ན་རྣམ་པ་ཚོ་འཐུས་མི་ཡིན་པའི་ཆ་ནས་འགན་ཞིག་ག་རེ་ལབ་ན། ད་ཅི་དང་པོ་མིང་name change ཕོམ་ཤོག་ཞིག་འདུག་བ། Name change ཕོམ་ཤོག་འདི་ནང་ལ་ཨ་ནི་འོག་དེ་ལ་ངས་ད་ལྟ་དེ་འདི་བཞི་ཡོད་རེད། འཐུས་མིའི་མཚན་རྟགས་དང་རྟགས་ཐམ་ལབ་ཞིག་འདུག་བ། ད་ག་ཅི་ཁོང་ཚོ་གི་བཀང་ནས་སླེབས་ཚར་བའི་རྗེས་ལ་ཨ་ནི་སྒང་དེ་ལ་དོ་བདག་གི་སའིན་རྒྱག་ས་དེ་ཚོ་བཟོས་ཡོད་རེད། ཨ་ནི་འཐུས་མི་སོ་སོ་གི་འདི་ག་ལ་གདམ་སྒྲུག་དང་སའིན་འདི་ཚོ་མ་བརྗེད་པ་བྱེད་དགོས་རེད། དེ་གལ་ཆེན་པོ་རེད་བ། ད་ཡང་ཁོ་རང་ཚོ་བཀང་ང་ཚོ་ལས་ཁུངས་བསྐུར་ཡོད་ན་ང་ཚོ་བློ་བོར་ག་ཅི་ན་འཐུས་མི་གི་གདམ་སྒྲུག་དང་སའིན་དེ་ཡིན་གཅིག་མིན་གཅིག་དགོས་རེད། དང་པོ་དེ་བྱས། གཉིས་པ་ལ་ད་ག་ནང་བཞིན་ཡོད་རེད། ཨ་ནི་གསུམ་པ་དེ་ལ་ལོགས་སུ་གལ་ཚོད་ད་རྒྱབ་ལོགས་དེ་ལ་འདི་ཡོད་རེད། འཐུས་མི་གི་གདམ་སྒྲུག་དང་སའིན་རྒྱག་ཡ་བྱས། ཨ་ནི་དཔྱ་ཁྲལ་ལོ་ག་ཚོད་བོད་དུ་ཕུལ་ཡོད་མེད་དེ་དེ་གསལ་པོ་སྤྲད་དགོས་ཀྱི་རེད། འོ་འདི་གཅིག་དགོས་བྱས། འདི་བྱས། ད་འདི་མཉམ་དུ་དགོས་ཡ་གི་ཡིག་ཆ་བྱས་རོ། ཡིག་ཆ་བྱས་ན་ཨ་ནི་ཁོ་རང་ཚོ་དཔྱ་ཁྲལ་ད་ལྟ་སྤྲད་ཡོད་ན་འདི་དཔྱ་ཁྲལ་གྱི་ངོ་བཤུས་དེ་བྱས་པེ་མེན། ཨ་ནི་ཁོ་རང་དེ་ལུང་པའི་གི་ད་ཡིན་ཡང་ད་ཨའུས་ཝའིས་བྱུང་ན་འགྲིག་ལ་འགྲིག་གོ་རོ། ཡིན་ན་འདི་བ་ལ་ཨའུས་ཝའིས་བེ་དང་ཚེ་དེ་ཚོ་ག་བེ་དེ་འགའ་ཤས་ཅིག་དང་ཨེཕ་དེ་འདྲའི་ཀོ་པི་རྒྱབ་དུས་མ་ལ་སྐྱེས་ལོ་སྐྱེས་ཚེས་དེ་ཚོ་འགའ་ཤས་གསལ་ལ་མ་གསལ་དཔེ་དཀའ་ངལ་འདུག་རོ། དེ་ཡིན་ཙང་ཨ་ནི་བྱུང་མ་ང་རང་ཚོ་སྟབས་བདེ་བྱས་ཨ་ནི་དཀའ་ངལ་མ་འཕྲད་ཡ་ཆེད་དུ་ཨའུས་ཝའིས་དང་ར་ཡི་སི་ཨའུས་ཝའིས་གཉིས་ཆ་གི་ཀོ་པི་ལེན་ན་དཔེ་གཙང་མ་འདུག་ཨ་ནི་བྱས་དཀའ་ངལ་འཕྲད་མི་འདུག་གཞན་པ་ཡང་འགའ་ཤས་ཀྱིས་བེ་འདྲ་བོ་བྱས་ན་བེ་གི་མདུན་མ་ཞིག་བསྐུར་རོགས་བྱེད་ཀྱི་མི་འདུག་ཨ་ནི་སྐྱེས་ལོ་སྐྱེས་ཚེས་དེ་རྒྱབ་ལོགས་ལ་འཁོད་དགོས་ཟེར་བ་ཁ་ཤས། ཡང་སྐྱེས་ལོ་སྐྱེས་ཚེས་དེ་པུ་རུབ་མི་འདུག་ལབ་ནས་ཡང་མར་ལོག་ཡ་དང་ཨེ་འདྲ་དཀའ་ངལ་མང་པོ་ཆགས་ཀྱི་འདུག་རོ། ད་ང་ཚོ་ག་ལ་བ་ལ་ན་རྣམ་པ་ཚོ་གི་དེ་གི་ཨའུས་ཝའིས་དང་ར་ཡི་སི་ཨའུས་ཝའིས་ཡང་མ་འདི་ལུང་པའི་པཱས་པོར་ཡོད་ན་ འོ་འདི་ཀོ་པི་ཁོ་རང་ངེས་ནས་ཚང་མ་མནན་ན་ཡག་པོ་འདུག་ཨ་ནི་པར་གཉིས་གཉིས་དགོས་རེད། རེད་བ། འདི་ཕོམ་ཤོག་ཆག་པ་ཞིག་འདུག་མིང་བརྗེ་པོ་བརྒྱབ། ཨ་ནི་ཀ་རེག་ཤན་བཟོས། ལོས་བྱས། འདི་ཚང་མ་ལ་ར་པར་གཉིས་མ་ཞིག་དགོས་མ་རེད་ད། ཡོད་ད་ཕོམ་ཤོག་སོ་སོ་སོ་ལ་པར་གཉིས་གསུམ་བྲིས་ཡོད་རེད་བ། ཡིན་ན་ང་ཚོ་ཁྱོན་བསྡོམས་པར་གཉིས་མ་ཞིག་དགོས་མ་རེད། པར་གཉིས་གཉིས། བྱས་ཨ་ནི་དེབ་ཀྱི་རིན་པ་བུག་ལེཊ་ཕི་ལབ་ཞིག་སྤྲད་དགོས། ཡང་དེ་དཔྱ་ཁྲལ་པེ་ཤ་མ་རེད། དེབ་ཁོ་རང་རིན་པ་ཞིག་སྤྲད་དགོས་རེད། དེ་སྒོར་མོ་40་40་རེད། འདི་རྣམ་པ་ཚོ་གི་དཔྱ་ཁྲལ་པེ་ཤ་ནང་བཞིན་ལེན་ཆོག་གི་མ་རེད། ཁོ་རང་ཚོ་དེབ་སྒོར་མོ་40་དེ་ང་ཚོ་དོན་གཅོད་ལས་ཁུངས་ཀྱི་སྐུ་གདུང་ནང་ལ་ཕར་ཁ་ཐུག་བླུག་རོགས་བྱེད་ར། གོང་དེ་བྱས་དེབ་རིན་དེ་ཕར་བཏང་དགོས་རེད། ང་ཚོ་ལ་ཁ་ཐུག་བཏང་ཡ་དེ་ཡང་ཁོ་རང་ང་ཚོ་ཕ་ཡི་བྱུང་འཛིན་ཞིག་གཏོགས་བྱས་ཏེ། ནེམ་ཅེན་ཇི་ལ་དང་ཤོག་གི་ཕོམ་ཤོག་དེ་གི་དོན་ཚན་བཞི་པ་དེ་ལ། དེབ་རིན་སྐུ་ཚབ་དོན་གཅོད་ནས་ཕུལ་བའི་བྱུང་འཛིན་ཨང་གྲངས་ལ་ཞིག་དང་འདི་དེབ་ཨང་གྲངས་དེ་ང་ཚོས་བཀང་དགོས་རེད། འདི་གཅིག་བྱས། ད་འདིའི་ནང་ནས་ཡང་དེ་འདྲའི་གནས་ཚུལ་གཞན་པ་ཅིག་རེད། ད་དང་པོ་དེ་ལྟ་བ་ཡིན་ན། མིང་བརྗེ་པོ་བརྒྱབ་པ་དེ་ཕ་ཡུལ་ཞིག་ལ་ཞིག་འདུག་བ། དེ་ལ་དེ་ངའི་དབུས་གཙང་ག་རེད། ཡང་མདོ་སྟོད་མདོ་སྨད་རྣམ་པ་ཚོ་ག་རེ་ད་སོ་སོ་བཀང་གི་རེད་བ། ཕ་ཡུལ་དེ་སྔོན་མ་ག་རེ་རང་འཇགས་བཞག་འོར་ད། ཕ་ཡུལ་བརྗེ་པོ་རྒྱག་ཡག་མ་རེད། ད་ནི་མི་མང་པོ་ཅིག་འདི་འཁྲུག་གི་འདུག་བ། ང་དེ་ལུང་པ་ལ་ཨ་ནི་དེ་འདྲ་དེ་འདྲ་བཤད་ཡིན། དེ་ང་དེ་ཕ་ཡུལ་བསྡད་ཀྱི་མི་འདུག་ལབ་ན། དེ་རྣམ་པ་ཚོ་འགྲེལ་བཤད་སྐྱོན་ཡ་དེ་ལ། ཕ་ཡུལ་དང་སྐྱེས་ཡུལ་གཉིས་དེ་རྦད་ཐ་དད་རེད། ཡིན་དེ་ཡིན་ཙང་ང་ཚོ་དཔྱ་ཁྲལ་ལག་དེབ་ནང་ཕ་ཡུལ་མ་གཞི་འཁོད་ཀྱི་མ་རེད། ད་སྐྱེས་ཡུལ་དཔེ་ཆ་བཞག་ན་དེ་སྤུ་གུ་སྐྱེ་མཁན་ཅིག་ནི་སུད་སི་ཆགས་ཀྱི་རེད་བ། སྐྱེས་ཡུལ་ད། རྒྱ་གར་སྐྱེ་མཁན་ནི་རྒྱ་གར་ཆགས་རེད་བ། རེད་བ། དེ་ང་ཚོ་ཕ་ཡུལ་དེ་བོད་མདོ་དབུས་ཁམས་གསུམ་གཅིག་ནས་ཡིན་རེད་བ། མི་ཚང་མ། དེ་ཡིན་ཙང་ཕ་ཡུལ་དེ་སྔས་མ་སོ་སོ་ག་རེ་བཀང་བ་བཀང་བ་རེད། གལ་སྲིད་མི་གཅིག་ད་དོན་གྲུབ་ལགས་ཀྱིས་བརྗེ་པོ་རྒྱག་ཡོད་པ་ཆ་བཞག་རེད་བ། ད་ཁོ་རང་ཕ་ཡུལ་སྔས་མ་མདོ་སྟོད་བྱས། ད་ལྟ་ཁོ་རང་དབུས་གཙང་ལ་ཅིག་བཟོ་དགོས་ན། ཡང་གལ་སྲིད་ཁོ་རང་གི་པ་ཕ་དེ་མདོ་སྟོད་བྱས། ཨ་མ་དེ་དབུས་གཙང་བྱས་བྱས། ད་དེ་རིང་ང་ཨ་མ་ནང་བཞིན་བྱེད་ཀྱི་ཡིན་ལབ་བྱས་ཨ་མའི་དཔྱ་ཁྲལ་ལག་དེབ་ཚང་མ་པུ་རུབ་སྟོན་ཡ་ཡོད་ན། ཨ་ནི་ཕ་ཡུལ་བརྗེ་པོ་རྒྱག་ཐུབ་རེད། དེ་མེད་པའི་གི་ཨ་ནི་དེའི་ལུང་པའི་གི་སོ་སོ་གི་གི་བུས་ལབ་ཀྱི་རེད་བ། ད་གི་བུས་ལབ་མ་རེད། དེ་རྡོ་སྐད་ལ་གི་བུས་ལབ་ན་སྐྱེས་ཡུལ་ལབ་ཀྱི་འདུག་བ། འདི་དང་ང་ཚོ་དེའི་བཀོད་ཡ་གི་ཕ་ཡུལ་ལབ་བྱས་ལ་དེ་རྦད་ལོགས་རེད་ད། དེ་ད་ཁོ་རང་ཚོ་འགྲེལ་བཤད་རྒྱབ་ཡང་ཁ་ཤས་ཅིག་དེ་སྔས་མ་དོགས་པ་བྱེད་ཀྱི་འདུག་ཡང་ང་ལ་ཁ་ཐུག་ཁ་པར་སླེབས་དུས་ངས་འགྲེལ་བཤད་རྒྱབ་དུས་ཡང་མགོ་ཚོས་བྱས་ཡང་དེ་འདྲའི་བྱུང་གི་འདུག་བ། འོ་འདི་ཅིག་ད་ངས་དེ་ཅིག་གང་བསྡུས་བསྡུས་ཅིག་འདུག་ལབ་ཡོད་རེད་བ། འདི་ནས་ནི་ད་རྣམ་པ་ཚོ་དེ་མཁྱེན་དགོས་ཡ་ཅིག་ལ། རྣམ་པ་ཚོ་ད་སུད་སི་དེ་བཞུགས་མཁན་ཧ་གོ་རེད། རྣམ་པ་ཚོ་འཐུས་མི་སྐབས་18་ཆགས་པ་རེད། སུད་སི་གི་འཐུས་མི་སྐབས་18་རིམ་པ་མང་པོ་ཅིག་གི་ཐོག་ནས། ཨ་ནི་སྤྱི་བཏང་དང་བླངས་དཔྱ་དངུལ་འདི་རྒྱ་བལ་འབྲུག་གསུམ་ནང་ལ་ཨ་ནི་རྒྱ་གར་སྒོར་མོ་48 58་ཨ་ནི་དེ་འདྲའི་འདྲ་བོ་ཞིག་བསྡད་བསྡད་ཡོད་རེད་བ། ཨ་ནི་ད་ང་ཚོ་གཞུང་གི་ལས་བྱེད་དེ་ཚོ་ནང་དེ་ཚོ་ཐོག་སྤྲད་ཡོད་རེད། ང་ཚོ་སོ་སོ་སེ་ལ་རི་གི་གྷོ་རོས་གི་དང་གྷོ་རོས་གི་2་དང་བེ་སིག་4་ལ་ཅི་སྤྲད་པ་དང་ང་ཚོ་དེ་གཞུང་ལས་བྱེད་ལ་འོ་ཐོབ་པ་འདི་ད་ཁོ་རང་ལོགས་པ་རེད། ཕོགས་ཡོད་ལས་རེད་བ། ཞེས་འདི་འདྲའི་འདྲ་བོ་ཆགས། ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ཚང་མ་ལ་གཏན་འབེབས་གཅིག་པ་རེད། ཌོ་ལར་46་རེད་བ། 96་འདྲ་བོ་ཆགས་བསྡད་ཡོད་རེད། སྤྱི་བཏང་བྱས་ན་རེད་བ། ད་ནི་སུད་སི་ག་ཅི་དེ་སྔས་མའི་དུས་ཚོད་ལ་སུད་སི་གི་དངུལ་དེ་ཨ་ནི་ཌོ་ལར་ལ་ཚད་རྒྱབ་དུས་མ་ལ་དེ་དུས་སུད་སི་དངུལ་དེ་དེ་ཟ་ཐང་ཆུང་མ་ཡིན་ཙང་དེ་དུས་ཀྱི་འབབ་དེ་ལ་69། 107། 144་འདྲ་བོ་ཅིག་གཏན་འཁེལ་འདུག་བ། ད་དེ་ཡིན་ཙང་རྣམ་པ་ཚོ་འཐུས་མི་རྒྱ་བལ་འབྲུག་གསུམ་ཕུད་པའི་ཕྱི་རྒྱལ་ཡུལ་གྲུ་ཚང་མ་ལ་ཨ་ནི་དེ་འདྲའི་གི་གཏན་འབེབས་བྱེད་ཡ་ཡོད་ཀྱོག་གི་ས་གནས་འཐུས་མི་ཡིན་ཚོ་སུད་སི་མ་ཞིག་ཡོད་མ་རེད། སྒྲིག་འཛུགས་དེ་ཡིན་ཙང་རྣམ་པ་ཚོ་ས་གནས་འཐུས་མི་དེ་ཚོ་གི་དམ་འབུལ་ཞུ་ཡ་རེད། ཨ་ནི་གཅིག་དབུས་ནས་བཀའ་འཁྲོལ་ཞུ་དགོས་ཡ་རེད། ཨ་ནི་ས་གནས་འོས་བསྡུ་གི་ཚང་མ་འོས་ཤོག་བདམས་དགོས་ཡ། ད་དེ་ཚང་མ་ཁོ་རང་ཡང་དེ་མ་འདྲ་བ་ཅིག་ཡོད་རེད། ཕྱི་རྒྱལ་ཡུལ་གྲུ་སུ་གང་ལ་ཡོད་མ་རེད། མ་འདྲ་བའི་གི་ཁྱད་ཆོས་ཅིག་ཆགས་བསྡད་ཡོད་རེད། དེ་ཡིན་པའི་ཆ་ནས་དེ་གཏན་འབེབས་བྱས་པ་ནང་བཞིན་གྱི་རྣམ་པ་ཚོ་གཏན་འབེབས་བྱས་ཙང་སུད་སི་གི་དཔྱ་ཁྲལ་གྱི་རིན་པ་དེ་ལས་མེད་དེ་ཚོ་ལ་69། ཨ་ནི་ད་ང་ཚོ་ཆེད་ལས་ལབ་ཀྱི་འདུག་ཆེད་ལས་ལབ་ན་ད་བརྒྱ་ཆ་གཏན་འབེབས་ཡོད་མ་རེད། ད་50 60་ཧ་གོ་ཡོད་མ་རེད། གལ་སྲིད་བརྒྱ་ཆ་100་བྱེད་ཀྱི་མེད་ན་ཁོ་ལ་107་འདྲ་བོ་ཅིག་ཞུ་བསྡད་ཀྱི་ཡོད་རེད། ཨ་ནི་ད་ལས་ཀ་བརྒྱ་ཆ་100་བྱེད་མཁན་144་ཞུ་བསྡད་ཀྱི་ཡོད་རེད། ཨ་ནི་ད་སྤུ་གུ་ལོ་18་ཀྱི་འོག་ལ་ཡིན་ན་ཨ་ནི་2015་སྔོན་ལ་སྒོར་མོ་54་ལེན་གྱི་འདུག་ཨ། 2015་རྗེས་ལ་འགྱུར་བ་ཕྱིན་བྱས་ཨ་ནི་འདིའི་སྒོར་མོ་18་ཆགས་ཡོད་རེད། འོ་འདི་རྗེས་ཅིག་འདི་ཆགས་བསྡད་རེད། འདི་ཡང་མི་མང་པོ་ཅིག་མཁྱེན་གྱི་ཡོད་དེ། འདི་ཡང་ཏིས་མ་འདྲ་བ་ཅིག་རེད། འདི་ནམ་རྒྱུན་དུ་ད་ང་ཚོ་ཅིག་མཛད་གཙོ་རྣམ་པ་ཕེབས་ན་རེད། ཨ་ནི་ཅིག་བོད་རིགས་ཚོགས་པའི་ཚོགས་ཆེན་ཡོད་ན་རེད། ཅིག་ལ་ང་ཡང་འདི་ངོམ་སོ་རྒྱག་ཡ་འདྲ་བོ་ཆགས་ཡོད་རེད། ད་ང་ཚོ་མ་འདྲ་བ་ཡོད་ལབ་ཡ་འདི། དེ་ཡིན་ཙང་འདི་གཟི་བརྗིད་ཅིག་རེད་ཟེར་ནས་འདི་ནམ་རྒྱུན་དུ་ག་བ་ཡིན་ན་ང་ཚོ་མ་འདྲ་བ་ཡོད་ཞེས་ཞུ་བསྡད་ཡོད་རེད། འདི་ཡང་རྣམ་པ་ཚོ་ཅིག་དགོངས་པའི་ཡང་མཁྱེན་རྟོགས་ཆེད་དུ་རང་ཡིན་རོ། འདི་ཆགས་བསྡད་ཡོད་རེད། ཨ་ནི་ད་རྩ་བའི་འདི་ད་རེས་ང་ཚོ་གི་ཞིབ་ཕྲ་ཞིབ་པོ་ཅིག་འགྲོ་བསྡད་ན་ཨ་ནི་དུས་ཚོད་ཀྱི་འདང་གི་མ་རེད་ལ། ཨ་ནི་ཅིག་དྲི་བ་དྲིས་ལན་ཅིག་བཏང་ན་དྲི་བ་རིང་པོ་ཆགས་འགྲོ་གི་རེད་བ། དེ་ཡིན་ཙང་ང་ཚོ་ངོ་སྤྲོད་རང་བྱས། ཨ་ནི་རྣམ་པ་ཚོ་ད་ད་རིང་བྱས་ནས་འདུག་སྐབས་18་ཆགས་བསྡད་རེད། ཨ་ནི་ད་ལྟ་ཆུ་ཚོད་3་པའི་རྗེས་ལ་ང་ཚོ་ཚོགས་གཙོ་ཚོགས་གཞོན་བཏང་བྱས་ཨ་ནི་རྣམ་པ་ཚོ་ཚོགས་འདུ་ཚོགས་ཡག་འགོ་བཙུགས་ཀྱི་རེད། ཨ་ནི་དེའི་རྗེས་ལ་རྣམ་པ་ཚོ་ཚོགས་འདུ་ཚོགས་འགོ་འཛུགས་གནང་བྱས་ཡང་ཏན་ཏན་ལ་དེ་འདྲའི་ཐོག་ལ་ཨ་ནི་ཡང་ཅིག་ཟབ་ ཟབ་སྦྱོང་བཟོ་འདྲ་བོ་དང་འདི་འདྲའི་ཅིག་ཟབ་སྦྱོང་ལ་མ་རེད། ད་ཡང་ཅིག་ཡང་དྲི་བ་བཏང་ཡ་ད་འདི་འདྲའི་གི་ཐུགས་འདོད་ཡོད་མཁན་ཡོད་ན་ཡང་རྣམ་པ་ཚོ་ཚོགས་ཆུང་སོ་སོ་དེ་རྒྱུན་ལས་དང་ཕྱག་རོགས་གདམ་གྱི་རེད་བ། དེའི་ནང་ལ་ཡང་བྱ་བྲལ་ལ་ཕྱག་ལས་གནང་མཁན་རོགས་པ་ན་འདི་ཚོ་མཉམ་དུ་ཁྲིད་ལ་ཡ་དེ་འདྲ་ཡོང་སྲིད་ཀྱི་རེད་བ། འདི་འདྲའི་གི་ཨ་ནི་གོ་སྒྲིག་ཞུས་ན་འགྲིག་གི་འདུག་དེ་གཅིག་བྱས། ཨ་ནི་ད་དེ་རིང་ནས་ད་དེ་སྐོར་ཡང་ངས་དེ་ནས་གལ་ཆེ་ཆེ་ཞུ་དགོས་ཡོད་ན། ཨོ་དེ་ནི་འདི་ཅིག་ཞུ་ཡ་ཡིན། ད་ང་ཚོ་དེ་ལ་སུད་སི་ལྟ་བུ་དང་ལུང་པ་ཁོ་རང་གི་འགྲོ་སྟངས་ཀྱི་ཨ་ནི་ཡིག་ཆ་ལ་སྣ་མིན་སྣ་ཚོགས་འདུག་བ། N དང་F་དང་B་དང་མང་པོ་བྱས་ནས་ཡིན། ད་ང་ཚོ་སུད་སི་གི་ཡིག་ཆ་F་གི་ཡན་ཆད་ལ་མ་གཞི་དཔྱ་ཁྲལ་ལག་དེབ་བཟོ་ཐུབ་ཀྱི་ཡོད་མ་རེད་ད། རྣམ་པ་ཚོ་ཡང་ཕ་ཡི་ཚོགས་ཆུང་ཡི་གེ་བཟོ་ཡིན་ལབ་ཀྱི་ཡང་ཁོ་རང་N་ཡོད་མཁན་དེ་འདྲ་ཡིན་ན་ང་ཚོ་དཔྱ་ཁྲལ་ལག་དེབ་བཟོ་ཐུབ་ཀྱི་ཡོད་མ་རེད། འདི་གཅིག་ཞུ་ཡ་ཡིན། ཨ་ནི་འདི་ཤོག་གུ་མེད་མཁན་དེ་ཚོ་ནི་དཀའ་ངལ་འཕྲད་བསྡད་ཡོད་རེད། ང་ཚོ་བཟོ་ཐུབ་ཀྱི་ཡོད་མ་རེད། ཨ་ནི་ཤོག་གུ་མེད་མཁན་དེ་ཚོ་ལ་ང་ཚོ་ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཕེབས་ན་ཕྱི་རྒྱལ་ཡུལ་གྲུ་ཁག་གི་ཨ་ནི་དེ་དཔྱ་ཁྲལ་ཕུལ་དགོས་ཀྱི་རེད་བ། ད་དེ་ཡིན་ཙང་ཤོག་གུ་མེད་མཁན་དེ་ཚོ་ལ་དཔྱ་ཁྲལ་ཕུལ་དགོས་མ་རེད་ཟེར་ད་ལབ་ཀྱི་ཡོད་མ་རེད། ཁོ་ཚོ་ལ་དམིགས་བསལ་ཆག་ཡང་དེ་འདྲ་ད་མི་ཁོ་རང་ཚོ་ཐུག་དཀའ་ངལ་ཡོད་རྒྱུ་དོགས་པ་ཅིག་ཞུ་དགོས་རེད། མ་གཞི་དེ་འདྲ་ཡོད་མ་རེད་དེ། ཡིན་ནའི་ད་ལྟ་བར་དུ་ང་ཚོ་ད་ཁོ་རང་ཚོ་ལ་ཅིག་ཚོགས་ཆུང་སོ་སོ་ནང་ཞུགས་ཡ་རེད། རྒྱབ་གཉེར་ཞུ་ཡ་རེད། འདི་ཚོ་འབད་བརྩོན་བྱས་ཙང་ཨ་ནི་མི་ཁོ་རང་ཚོ་ད་ལྟ་དེ་དཀའ་ངལ་ཡོད་ཙང་ཨ་ནི་ཚོགས་ཆུང་སོ་སོ་ནང་ལ་ཨ་ནི་ཁོ་རང་ཚོ་ཚོགས་ཆུང་ནང་ལ་ཞུགས་བཅུག་ཡ་འདྲ་བོ་རེད། དེ་ནང་བཞིན་གྱི་དཔྱ་ཁྲལ་དེ་ཚོ་ཁ་ཤས་ཅིག་ཕུལ་མང་ཆེ་ཕུལ་གྱི་འདུག་བ། ཨ་ནི་ཕུལ་མ་ཐུབ་ཡོད་ན་གནས་སྐབས་ཕུལ་མ་ཐུབ་ན་ཨ་ནི་མཇུག་མ་ཁོ་རང་ཤོག་གུ་འདྲ་བོ་དང་འགྲིག་པ་དང་དེ་འདྲ་བྱུང་ཉིན་མོ་དེ་ཨ་ནི་ད་ཆ་ཚང་ཅིག་ཕུལ་དགོས་རེད་ལབ་ཡ་ཅིག་དེ་འདྲའི་གི་ལམ་སྟོན་ཅིག་བྱས། འདི་བྱས་བྱས་ནས་ཨ་ནི་ཚོགས་ཆུང་ད་ཚོགས་ཆུང་སོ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 ་རེད། ཚོགས་ཆུང་ཁ་ཤས་ཀྱིས་སོ་སོ་གི་ཚོགས་དངུལ་མ་ལེན་ཡ་དང་ཨ་ནི་ཚོགས་ཆུང་གི་ཡང་ལས་ཀ་འདྲ་བོ་ཅིག་བསྐུལ་ཡ་འདྲ་བོ་དང་ཡང་ཅིག་ཐབས་ཤེས་འདྲ་བོ་འདྲ་མི་འདྲ་དེ་སོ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 ་རེད། མ་གཞི་དེ་ང་ཚོ་གིས་ཞུ་ཡ་མེད་རེད་བ། དེ་ཙང་དེ་འདྲ་ཅིག་ཡོང་བསྡད་ཀྱི་ཡོད་ཙང་དེ་འདྲའི་གི་ཐོག་ནས། ཨ་ནི་ག་ལ་བར་ད་ཡང་ཁོ་རང་ཚོ་དེ་འདྲའི་གི་གནས་ཚུལ་ཡོད་ན་ཨ་ནི་གནས་སྐབས་ཀྱི་དཔྱ་ཁྲལ་ཕུལ་མ་ཐུབ་དཀའ་ངལ་ཞེ་པོ་འདུག་ལབ་ཡོད་ན་ཨ་ནི་རྗེས་ལ་ཕུལ་ཡ་གི་ཕུལ་དགོས་རེད་ཟེར་ནས་ཡང་རྣམ་ཚོགས་ཆུང་ནང་ཚོགས་ཞུགས་བྱེད་ཡ་དང་ཡང་རྒྱབ་གཉེར་ཕུལ་ཡ་དེ་ཚོ་དེ་གཅིག་ཆགས་ཀྱི་འདུག་ད་དེ་ནས་ངས་ད་ལྟ་ཡང་ལྷག་རོགས་བྱེད་ཀྱི་འདུག་ད། ད་དེ་བོར་བརླག་གི་སྐད་བཤད་སོང་། བོར་བརླག་དེ་བྱས་ལ་ད་དངོས་གནས་བྱས་ན་ད་ལུང་པ་རྒྱལ་ཁབ་གཞན་པ་ཡིན་ན་ཁྱེད་ཚོ་ཧ་གོ་ར། ད་ང་རང་ཚོ་ད་སུད་སི་དེ་ཉིད་རྣམ་པ་ཚོ་ཧ་གོ་རེད། ཅ་ལག་ཞིག་བརླག་བྱས་ཡོད་ན། ཨ་ནི་འདི་གི་པུ་ལིས་ཀྱི་བརླག་སྐྱོར་གྱི་ཤོག་གུ་དགོས་རེད། ཨ་ནི་དེ་ག་རེད་ན་FIR་ལ་དེ་འདྲའི་དགོས་འདུག་ཨ། ད་ང་ཚོ་དེ་འདྲའི་ཐབས་ཤེས་ཐུབ་མ་རག་ཡིན་ཅི། དེ་ད་ཡང་དོ་བདག་སོ་སོ་གི་སྙན་ཞུ་ཞིག་བྲིས་དགོས་རེད་ད། ངས་དེ་ཅ་ལག་བརླག་ཤག་དེ་བརླག་འདུག་ལབ་ཡ་བྲིས་དགོས་རེད། ད་དེ་འབྲི་མཁན་དཔེ་ཁག་པོ་འདུག་སྙིང་རྗེ། ཁ་ཤས་ད་ཡི་གེ་ཤེས་ཀྱི་མ་རེད། ཁ་ཤས་དཔེ་ཁག་པོ་འདུག་ད་དེ་དཔེ་མཚོན་ཅིག་བཟོས་བཞག་ཡོད་རེད་ཧ། དེ་ཡིན་ཙང་ད་དེའི་ནང་ལ་ཨ་ནི་དོ་བདག་དེ་གི་སའིན་ཅིག་རྒྱག་དགོས་རེད། འོག་དེ་ལ་ཚེས་གྲངས་དེ་བྱས། མིང་དེ་དཔྱ་དངུལ་ཨང་གྲངས་དེ་དང་ས་གནས་དེ། ཨ་ནི་ད་2014་15་ཅིག་ག་དུས་ནས་ཅིག་ཁང་པ་སྤོས་དུས་ལབ་པ་ནས་རེད། ས་ཆ་སྤོས་དུས་ག་རེ་ལ་ད་རྒྱུ་མཚན་ཆུང་ཆུང་ཞིག་དྲངས་དགོས་རེད་བ། དེ་ཅིག་དཔེ་མཚོན་ཅིག་བཟོས་བཞག་ཡོད་རེད་བ། ཁ་ཅིག་ལ་ན་ཁ་ཤས་ཅིག་ད་འགྲིག་འདུག་ད་མང་པོ་ཅིག་ཡང་སྙན་ཞུ་བྲིས་ཐུབ་མི་འདུག་རེད་བ། བྲིས་ཐུབ་མི་འདུག་ལབ་ན་མ་རེད་ད། ད་ལྟ་ཡང་སྙན་ཞུ་བྲིས་དགོས་ལབ་ན་ཡང་ལྕགས་སྲིན་པོ་བརྩི་གི་རེད་བ། ད་དེ་རྣམ་པ་ཚོ་མང་པོ་ཅིག་རྒྱུས་ཡོད་རེད་བ། འོ་དེ་ཙང་དེ་དཔེ་མཚོན་ཞིག་ཡོད་རེད། ད་དེ་ཅིག་བོར་བརླག་མཉམ་དུ་ལ་བོར་བརླག་སྙན་ཞུ་དེ་ཚང་མ་ཡིན་གཅིག་མིན་གཅིག་དགོས་རེད་ཅེས། དེ་འདྲ་ཅིག་བྱས། དེ་ནས་ནི་ད་ངས་ཀྱི་ད་ལྟ་ཅིག་འོ་དེ་ནི་ཨ་ནི་ད་ད་ལྟ་དཔྱ་ཁྲལ་ག་ཅིག་དེ་ལ་དེ་ནང་ལ་གོ་བ་དེ་ལ་བཞག་ཡོད་ན་མེད་ན། དཔེ་མཚོན་ཅིག་ ད་ཕལ་ཆེར་ངས་འདི་ནང་ཀོ་པི་མེད་པ་ཡིན་ན་ང་རྗེས་ལ་ཕུལ་གྱི་ཡིན་རེད་བ། འདི་ཁ་སང་ངས་གྲ་སྒྲིག་ཡོད་བསམ་སོང་། ད་མཐོང་ཡ་མི་འདུག་ད་ལྟ་དཔྱ་ཁྲལ་བསྡུ་བཞེས་བྱས་རེད་བ། དཔྱ་ཁྲལ་བསྡུས་ཚར་བ་དང་ཨ་ནི་ལོ་གཅིག་ལ་ཨ་ནི་ང་ཚོ་ལས་ཁུངས་ལ་ད་དཔྱ་ཁྲལ་ག་རེ་བྱུང་བ་དེ་ཐོ་ཚང་མ་བཟོས་ཅིག་བཏང་དགོས་རེད་བ། དེ་ཁོ་རང་ཡང་ཨེག་སེལ་གྱི་ཐོ་གཞུང་གཏན་འབེབས་བྱས་ཡོད་རེད། རེད་བ། ཁོ་རང་བྲིས་སྟངས་བྱས་རེད། ད་ད་ལྟ་ཚོགས་ཆུང་ཚང་མ་མང་ཆེ་ད་ད་ལྟ་ཡིན་ན་སྔོན་མ་ནི་ཏིས་མང་པོ་མི་འདུག་ད་དེ་ཚོ་ཕྱིས་སུ་མང་ཆེ་གཅིག་པ་བཟོས་བསྡད་ཀྱི་ཡོད་རེད། ངས་ཁ་ཤས་ཁ་ཤས་གཅིག་ཡར་མར་གཅིག་བྱུང་སོང་ན་ངས་ཡར་མར་བོད་པ་འདྲ་བྱས་ཅིག་ང་ཚོ་བཟོས་བསྡད་ཀྱི་ཡོད་རེད་བ། དེ་ད་ཡང་ཁོ་རང་དཔྱ་ཁྲལ་གྱི་ད་ཕལ་ཆེར་ད་ལྟ་རྣམ་པ་ཚོ་འཐུས་མི་རྙིང་པ་དང་རྒྱུན་ལས་རྙིང་པ་དང་རྩིས་ལེན་རྩིས་སྤྲོད་གནང་ཡིན་དུས་མ་ལ་ཡིན་ན་ཧ་གོ་རེད་བ། ཁོང་ཚོ་ད་ནས་དེ་ད་ཡང་དཔྱ་ཁྲལ་དེ་དངུལ་བསྡུས་ཚར་བའི་རྗེས་ལ་ཡིན་ན་དེ་ཐོ་ཞིག་བཟོ་ཡ་བྱེད་ཐོ་གཞུང་ཅིག་ཐོ་གཞུང་དེ་ནང་དགོས་ཡ་གལ་ཆེ་ཤོས་ག་རེ་ལབ་ན། ད་དོ་བདག་སུ་གིས་དངུལ་སྤྲད་ཀྱི་མེད་དེ་གི་མཚན་དེ་ད་ཡོད་རེད་བ། ཨེ་ནི་དཔྱ་ཁྲལ་ལག་དེབ་ཀྱི་ཨང་གྲངས་ད་ཡོད་མཁན་ཚོ་ད་མེད་མཁན་ཁ་ཤས་ཅིག་མ་གཞི་མང་ཆེ་ཡོད་རེད། ཨེ་ནི་བྱུང་འཛིན་སྤྲད་རྒྱུ་གི་ཨང་གྲངས་དེ་དེ་གསུམ་དེ་གལ་ཆེ་ཤོས་རེད། ཨེ་ནི་དངུལ་འབོར་དེ་ནི་དགོས་ཀྱི་ཡོད་རེད་བ། ད་དེ་ཡིན་ན་ཨེ་ནི་དེ་རེད། ཨེ་ནི་ཁོ་རང་ཚོ་དེ་ཡོད་རེད། ད་ཐོ་འགྲོ་སྟངས་ཅིག་ཡོད་རེད། ལོ་རང་ག་ཡིན་ན་ཨེ་ནི་ཁོ་རང་ག་རེ་རེད་འདུག་རེད་བ། བརྒྱ་ཆ་100་སྤྲད་མཁན་རེད་འདུག་གས། བརྒྱ་ཆ་50་སྤྲད་མཁན་རེད་འདུག་གས། ཨ་ནི་ལས་མེད་རེད་འདུག་གས། ཁེ་སྤུ་གུ་རེད་འདུག་དེ་ཁོ་རང་ལོ་རང་ག་ཡིན་ན་ཁོ་རང་དབྱེ་བ་ཕྱེ་ས་ཡོད་རེད། ད་ལོ་སྔས་མ་སྡེབ་རྩིས་ལ་སྤྲད་མཁན་དེ་འདྲ་ཡོད་ན། སྔས་མའི་ལོ་ལྷག་ཀྱོག་སྤྲད་མཁན་དེ་འདྲ་ཡོད་ན་ཟུར་དེ་ཨེ་རར་ཨེ་མའུན་ཊི་ལབ་ཡ་ཅིག་རེད། དཔྱ་ཁྲལ་ཨེ་རར་ལབ་ཡ་ཅིག་རེད་བ། དེའི་ནང་ལ་ཨ་ནི་མི་གཅིག་སྒོར་མོ་200་འདྲ་བོ་སྤྲད་བཞག་ན་200་ཏོག་ཙམ་སྤྲད་ཡ་རེད་བ། ཨ་ནི་ཟུར་དེར་ཨེ་རར་ཡེར་ལབ་ན་ཨ་ ག་དུས་རེད། ད་དེ་ད་ལྟ་ང་ཚོ་2021སླེབས་ཀྱི་ཡོད་ཙང་18 19སྤྲད་དགོས་ན་འོ་དེ་ཨེ་རར་ཡར་དང་18 19སྐྱང་དགོས། ད་དེ་ཕོམ་ཤོག་དེ་ཡོད་རེད། དེ་ཙང་ཕོམ་ཤོག་དེ་ཕལ་ཆེར་ངས་ད་ལྟ་དཔེ་མཚོན་དེ་ནང་ལ་འཁྱེར་ཡོད་བསམ་སོང་། བྱུང་མི་འདུག་རེད་བ། དེ་ངས་ད་ང་ཚོ་མ་གཞི་ད་འབྲེལ་བ་ཡོང་གི་རེད། ཡིན་ན་ངས་རྗེས་ལ་ཨི་མེལ་བརྒྱུད་ནས་ཆ་ཚང་ཡང་འདི་ཚོ་དགོས་ཡོད་ན་བསྐྱར་དུ་ཕུལ་ཡ་ཡིན་རེད་བ། དེའི་བྱས་ནས་ངས་ད་ལྟ་འདུག་བྱས་ངོ་སྤྲོད་མདོར་བསྡུས་དེ་འདུག་བྱས་ནས་ཕལ་ཆེར་འགྲིག་ངེས་འདྲ་བོ་བྱས་སོང་། ཨ་ནི་ང་ཚོ་ད་རིང་ཕལ་ཆེར་དྲི་བ་དྲིས་ལན་གླེང་ན་ད་དུས་ཚོད་ཕལ་ཆེར་དེ་བྱེད་འགྲོ་གི་རེད་བསམ་གྱི་འདུག་ཞེ་པོ་ཅིག་འགྱངས་འགྲོ་གི་རེད། ཏན་ཏན་ཐུགས་ཕན་དགའ་སྤྲོ་གསོལ་གྲོས་མ་འོང་མི་འདུག་བ། ཨ་ནི་ཏན་ཏན་ཡང་རྗེས་ལ་གོ་སྐབས་ཡོང་གི་རེད་བསམ་གྱི་འདུག་བ། ཨ་ནི་ངས་འདུག་བྱས་མཚམས་བཞག་བྱས་ནས་སྐུ་ངོ་ག་རེ་གནང་རོགས་གནང་དང་། ལགས་སོ། ཕལ་ཆེར་རྣམ་པ་བསོད་ནམས་ལགས་ཀྱིས་གསུངས་པ་ནང་བཞིན་རེད། དེ་ཐོག་ལ་ཉམས་མྱོང་ཆེན་པོ་ཞེ་དྲག་རེད། དེ་ནས་ཚགས་ཚུད་པོ་ཞེ་པོ་ཅིག་བྱུང་ཡོད་རེད། ང་དེ་སླེབས་པ་ནས་བྱས་ནས་ཀྱི་ཕལ་ཆེར་ང་ཚོ་དེབ་གསར་པ་བཟོ་ཡ་དེ་འདྲ་གི་ཕལ་ཆེར་ད་ལོ་རང་ཕལ་ཆེར་200ཙམ་ཞིག་བྱུང་སོང་། ལོ་སྔོན་མ་དེ་ལ་ཕལ་ཆེར་50ཙམ་ཞིག་བྱུང་སོང་། བྱས་ཙང་དེ། དེ་མ་ཡིན་པའི་གི་ཡང་ལས་དོན་མང་པོ་ཞེ་པོ་ཅིག་གི་གནང་བསྡད་ཀྱི་ཡོད་རེད། དེ་ཐོག་ལ་ཉམས་མྱོང་ཞེ་དྲག་ཡོད་རེད། ནས་འདུག་ཞུ་ཡ་ཡིན། གཅིག་ད་ལྟ་ང་ཚོ་དེབ་ལྗང་ཁུའི་སྐོར་ལ་ཆ་ཚང་འདུག་ཞུ་ནས། དེབ་ལྗང་ཁུའི་སྐོར་ལ་དེ་ཆ་ཚང་འདི་བྱས་སོང་། དེ་ནས་ད་འགའ་ཞིག་གིས་ད་ངས་གོང་དུ་ཞུས་པ་ནང་བཞིན་རེད། ང་ཚོ་དེབ་ལྗང་ཁུ་གི་མ་ཕུལ་མཁན་དེ་འདྲས་གཅིག་བྱས་ན་ད་དེ་རེད། ང་ཚོ་ཕུལ་ས་དེ་སྟབས་བདེ་པོ་མེད་པ་བྱས། དེ་ནི་གོང་དུ་ཞུས་པ་ནང་བཞིན་གྱི་ཕྱག་དེབ་བཟོས་པའི་སྐབས་ལ་ཏིས་ཞིག་འགོར་པོ་བྱས། འགོར་པའི་སྐབས་དེ་ལ་དངུལ་ངས་སྤྲད་དགོས་ཀྱི་ཡོད་རེད་དེ། ཁོང་ཚོ་དེབ་ཅིག་བཟོ་རོགས་བྱེད་ཀྱི་འདུག་དེབ་བཟོ་ཡ་ལ་དེ་ཞེ་པོ་ཅིག་རྙོག་དྲ་ཆེ་གི་འདུག་གཡུག་ཤོག་དེ་འདྲའི་རེ་ཅིག་ང་ཚོས་ཀྱི་སྣ་ཐུང་ཐུང་རེ་བྱས་ཞིག་ཡོད་རེད་པ། འདི་འདྲའི་བྱེད་མཁན་གྱི་ཕལ་ཆེར་དེ་ཡོད་པའི་བཟོ་འདྲ་ཞིག་འདུག་བྱས་ཙང་གང་ལྟར་གང་ཡིན་ན་མིན་ནའི་གི་འོ་དེ་འདྲའི་གི་གནས་ཚུལ་གང་ནས་གཅིག་ལྷག་བསྡད་པའི་བཟོ་འདྲ་ཞིག་འདུག་ཨ་ནི་འགའ་ཞིག་གིས་ཨོན་ལའིན་ལ་ཨ་ནི་བཟོ་ཡ་གི་དེ་འདྲའི་ཆ་རྐྱེན་ཡོད་མ་རེད་པས། ཨོན་ལའིན་བཟོས་པ་ཡིན་ན་ཟེར་ཅིག་ཡོད་རེད། དེ་གི་དེ་ད་ཨོན་ལའིན་གི་ཐོག་དེ་ད་ལྟ་ཨ་རི་ལ་ཊ་རལ་ཅིག་གནང་གི་ཡོད་རེད། དེ་རིམ་པས་ཆགས་པ་ཡིན་ན་དེ་བཟོས་ནས་ག་ཚོད་མང་ང་འགྲོ་གི་འདུག་དང་ག་རེ་ཆགས་ཀྱི་འདུག་ད་དེ་རིམ་པས་ཁོ་ཉམས་ཞིབ་བྱེད་ཡ་ཞིག་རེད་པ། དེ་གཅིག་རེད། དེ་ང་ཚོ་གནད་འགག་ཆེན་པོ་ཞེ་པོ་ཅིག་གི་ཆགས་བསྡད་ཀྱི་ཡོད་རེད། དེ་ལྗང་ཁུ་དེ་ངས་གོང་དུ་རབ་དང་རིམ་པ་ཞུས་པ་ཡིན། དེ་ནས་དེ་མ་ཡིན་པའི་གི་ད་དེ་ཁྱད་མཚར་ཞེ་པོ་ཅིག་རེད་དོ། ངས་ཞུས་པ་ནང་བཞིན་རེད། ཁ་ཤས་དེབ་ལྗང་ཁུ་གི་ཕུལ་གི་མེད་ཟེར་མེད་དེ། ཡང་ཁོ་ཕུལ་སྙིང་འདོད་པ་ཡིན་ན་ང་རང་ཚོ་ཡང་དེབ་སྔོན་པོ་ཅིག་ཡོད་རེད། དེབ་སྔོན་པོ་དེ་རྩ་བའི་གི་དགོངས་པ་བཞེས་ཡ་དེ་ད་ལྟ་བོད་པ་མ་ཡིན་པའི་གི་ཕྱི་རྒྱལ་གྱི་མི་ཡིན་པ་ཡིན་ནའི་གི་དེབ་སྔོན་པོ་སྒང་ནས། དེབ་སྔོན་པོ་དེ་ཁོ་བཟོ་ལྟ་ཡག་པོ་ཞེ་དྲག་ཡོད་རེད། དེ་ནང་ལ་རེད་པ། དེ་ཡོད་པ་ཡིན་དུས་དེབ་སྔོན་པོ་གི་བརྒྱུད་ནས་གི་ཨ་ནི་ཁོ་ག་རེ་ཟེར་དགོས་རེད། ཞལ་འདེབས་འདི་བྱེད་དགོས། གལ་སྲིད་ང་རང་ཚོ་རང་གི་ཡིན་པ་འདི་བོད་པའི་གི་ཨ་ནི་ཁོ་དེ་དཔྱ་དངུལ་གནང་གི་གནང་གི་ལ་འདི་གི་གནང་མ་ཆོག་པ་དེ་འདྲ་མ་རེད། བྱས་ཙང་དེ་ཡིན་པ་ཡིན་ན་འདི་འདྲའི་གི་གནང་མཁན་ཡོད་རེད། ད་ངས་ད་ག་སེ་གི་རྣམ་པ་ཚོ་མཁྱེན་རྟོགས་ཀྱི་ཆེད་དུ་ཡིན་པ། དེ་བྱེད་དུས་ཡང་ང་ཚོ་བོད་པའི་ཕྱོགས་ལ་གནང་མཁན་ཡོད་རེད་པས་ཟེར་ལབ་ན་ཡོད་རེད། སུད་སི་ལ་ཡིན་ནའི་གི་ངས་ཤེས་པ་གི་ད་གཅིག་གཅིག་གཉིས་གཉིས་ང་ད་ལྟ་དེ་ནས་བཀའ་མོལ་མ་བྱུང་། གཅིག་དེ་བཀྲ་ཤིས་ལགས་རང་ཡིན་ས་རེད། མ་རེད། སུ་རེད། ཁ་ཏ་པ་རེད་བ། གཅིག་དེ་ནས་ཚོགས་ཟུར་པ། ཨོ། ཁ་ཏ་པ་ཁོ་རང་གི་བཟའ་ཚང་གཉིས་ཀྱི་ལོ་རེ་ལ་500 500རེད། 100 100 100རེད། ལོ་རེ་རེད་བ། ཨོ། བཟའ་ཚང་གཉིས་ཀྱི་100 100འདུག་སེ་གནང་གི་ཡོད་རེད། ཨ་ནི་ད་ལྟ་དེ་ཚོགས་གཙོ་ཟུར་པ་སྙིང་པོ་ཡོད་བ། སྙིང་པོ་གི་ཕལ་ཆེར་ལོ་རེ་ལ་500ཡིན་ན། རེད། ཨོ་འདུག་སེ་གནང་བསྡད་ཀྱི་ཡོད་རེད། ཨ་ནི་རེ་ཟུང་ཡང་ཁོ་དེ་ཡོངས་གྲགས་ཀྱི་དེ་གི་ཞིག་ཡོད་པ་ཡིན་དུས་ཡང་ཁོ་གནང་གི་ཡོད་པ་ཡིན་ན་ངས་དེ་ཁོ་ཆད་ཡོད་ན་དེ་ཚང་མ་ངས་དཔེ་མཚོན་ཙམ་ཞིག་ཞུ་ཡིན་མ་གཏོགས་པ། དེ་ཚང་མ་ངས་ད་ལྟ་དེ་གཅིག་གཅིག་གཉིས་གཅིག་གི་ངོ་སོ་བཏོན་ནས་བཤད་པའི་སྐད་ཆ་མེད། དཔེ་མཚོན་ཙམ་ཅིག་ཞུ་བ་བྱེད་རོགས། དེ་འདྲའི་ལམ་ཁ་ཅིག་ཡོད་རེད་ཟེར་ནས་དེ་ཞུ་ཡ་དེ་རེད། ཨ་ནི་ཕྱི་རྒྱལ་གྱི་ནང་ནས་ང་ཚོ་ག་ལ་གང་འཚམ་ཅིག་བྱུང་ཡོད་རེད། སྔས་མ་གི་དེབ་སྔོན་པོ་དེ་ལས་འགྱུར་བ་བཏང་ནས་དེབ་ཨ་ནི་ཁོ་ཡང་དེ་ཡག་པོ་ཞེ་དྲག་བཟོས་གནང་ཤག་དེ་ཟེར་བ། ཨ་ནི་བར་སྐབས་ཅིག་ལ་ང་ཚོ་ད་ལྟ་ང་རང་ཚོ་རང་གི་ལས་བྱེད་ནང་ནས་ད་ལྟ་ལས་བྱེད་ཅིག་གསར་པ་ཅིག་ཡོད་རེད། ཁོ་རང་གི་བཟའ་མི་གཉིས་ཀྱིས་དེབ་སྔོན་པོ་དེ་ཁ་སང་དེ་བ་རང་ནས་བཟོས་པ་དེ་འདྲའི་བྱུང་སོང་ཨ། དེ་ཚོ་རང་ཉིད་པས་དཔེ་མཚོན་ཙམ་ཅིག་ཞུས་པ་ཡིན། འོ་དེ་ཡིན་དུས་ངས་ཞོར་ལ་དེ་ཅིག་གི་དེ་རེད། ཨ་ནི་རྒྱ་གར་ནང་ལ་ཡིན་པ་ཡིན་ན་ཚོང་ཕུད་ཟེར་ནས་ ཨ་ནི་སོ་སོ་གི་དེ་དཔྱ་དངུལ་དེ་ཡིན་བྱས། ཨ་ནི་ཚོང་དཔོན་ཡིན་པ་ཡིན་ན་སྒོར་མོ་འབུམ་1་ཡོད་པ་ཡིན་ན་བརྒྱ་ཆ་4་ཨ་ནི་ཕུལ་ཡ་བྱས། ཨ་ནི་འབུམ་2་ཡིན་པ་ཡིན་ན་བརྒྱ་ཆ་འདི་ག་ཙམ་ཕུལ་གི་རེད་ཟེར་ཁོ་ཚད་ཅིག་བཀག་ཡོད་རེད། ཡིན་ནའི་ཕུལ་མཁན་ག་ཚོད་ཡོད་རེད་ཟེར་དེ་ང་ཚོ་ད་ལྟ་གཅིག་གཅིག་གཉིས་གཉིས་ཀྱི་གྲངས་ཀ་ནང་ལ་ངས་ཞུ་ཡོད། ཡིན་ནའི་གཏན་འབེབས་བྱས་ཡོད་རེད། རྒྱ་གར་ལ་ཡིན་ན་ཚོང་དཔོན་ཚོང་པ་དེ་ཚོ་ཚང་མ་གི་ཚོང་དཔོན་བྱས། ཨ་ནི་ད་ནང་བཞིན་གྱི་ད་ལྟ་ཀོ་པ་རེ་ཊིབ་སོ་སའི་ཊི་དང་ཨ་ནི་གི་སྤྱི་པའི་དང་སྒེར་པ་གི་ཚོང་ཁང་བཙུགས་བྱས་དང་སྡེབ་སྐྱེལ་བྱེད་ཀྱི་ཚོང་ཁང་རེད། ཀོ་པ་རེ་ཊིབ་དེ་འདྲ་གི་ཚོང་ཁང་འདི་གི་ཡིན་པ་ཡིན་ན་ནེཊ་པོ་རོ་ཕིཊ་ནས་15%དཔལ་འབྱོར་ལས་ཁུངས་ལ་ཡར་ཕུལ་དགོས་རེད་ཟེར་ནས་དེ་དེ་ཚོ་ཕུལ་བསྡད་ཡོད་རེད། ད་གང་ལྟར་ང་ཚོ་ཕུལ་གྱི་ཡོད་ན་ད་ལྟ་ངས་དེ་གོང་དུ་ཞུས་པ་ནང་བཞིན་རེད། ང་ཚོ་གི་རེ་བེ་ནིའུ་གི་ད་ལྟ་རི་ལ་ཡེ་བལ་སོར་སེ་སི་ཞིག་ཡོད་རེད་བ། འདི་ཆགས་ཡོད་རེད། འདི་གོང་དུ་ད་ལྟ་དེ་བསོད་ནམས་ལགས་ཀྱིས་གསུངས་སོང་། འདི་དངུལ་འདི་ང་ཚོ་གླ་ཆ་ལ་བཏང་ནས་ཀྱི་བཏང་ཡ། ལས་འགུལ་ཁང་ལ་བཏང་ནས་བཏང་ཡ། དངུལ་ག་བ་ག་ཐོག་སོང་ནས་ཀྱི་འདི་ལ་བཀོལ་སྤྱོད་བྱེད་ཡ་གི་བཀའ་འཁྲོལ་ཞུ་དགོས་ཀྱི་ཡོད་མ་རེད། གང་ཡིན་ཟེར་ན་ང་རང་ཚོ་མི་མང་གིས་བཏང་བཞག་པ་ཡིན་དུས། ད་གཞན་པ་གི་དངུལ་ཡིན་པ་ན་གང་ལ་དམིགས་པའི་གི་དེ་ལ་སློབ་སྦྱོང་ཡིན་ན་སློབ་སྦྱོང་བཏང་དགོས་རེད། ཨ་ནི་ཁོ་གཞིས་ཆགས་ཀྱི་ཨ་ནི་ཉམ་ཐག་ཡིན་ན་ཉམ་ཐག་བཏང་ཡ་རེད་མ་གཏོགས་ཉམ་ཐག་གི་དངུལ་གཅིག་ལས་བྱེད་ཀྱི་གླ་ཆ་བཏང་ཡ། ཉམ་ཐག་གི་དངུལ་གཅིག་ཕ་གི་ཨ་ནི་སློབ་སྦྱོང་གི་དངུལ་གཅིག་འདི་ག་ཅུར་དེ། ཁོ་རང་གི་ཆ་རྐྱེན་གྱི་འོག་རང་ནས་རོགས་ཚོགས་ཀྱི་ཆ་རྐྱེན་གྱི་འོག་ནས་འདི་བཏང་ཐུབ་ཀྱི་ཡོད་མ་རེད་བ། བྱས་ཙང་འདི་ད་ལྟ་འདི་ང་ཚོ་འདི་མི་མང་གི་ཞལ་འདེབས་འདི་གཞུང་ལ་མང་ཉུང་ལ་མ་ལྟོས་པའི་གི་བྱིན་རླབས་ཆེན་པོ་ཡོད་རེད། བྱས་ཙང་འདི་ཡིན་པའི་དུས་དེ་ཚོ་དྲང་བདེན་ང་ཚོ་ལྷག་བསམ་རྣམ་དག་གི་ད་ལྟ་རྣམ་པ་ཚོ་གསར་པ་སླེབས་པའི་སྒང་ལ་ད་ང་ལྟ་རྒྱུ་རེད་བ། རྣམ་པ་ཚོས་ག་ཚོད་མོ་ཊི་ཝེ་ཤན་བྱེད་ཐུབ་ཤག་ཟེར་བ། འོ་འདུག་བྱས་ནས་མ་བཟོས་པ་དེ་ཚོ་བཟོ་ཡ་དང་། བཟོས་ཚར་བ་དེ་ཚོ་ཨ་ནི་ཡང་ཁོ་ལོ་རྟག་པར་རེ་བཞིན་མུ་མཐུད་ནས་ཕུལ་ཡ། སོ་སོ་དགོས་དབང་བྱུང་བ་དང་འོས་བསྡུ་སྐབས་དང་། ཨ་ནི་སོ་སོ་གི་དེ་གཅིག་དཀའ་ངལ་བྱས་ནས་ཞུས་ན་ཨ་ནི་གཞི་ནས་ཨབ་ཌེཊ་བྱས་བཟོ་འདྲ་པོ་དེ་འདྲ་མ་ཡིན་པ་བྱས། ཨ་ནི་དེ་ན་ཨ་ནི་གཅིག་ནི་ད་ལྟ་ལོ་ལྔ་ལྔ་གི་ཆེད་ལ་ང་ཚོ་ད་ལྟ་དེབ་དེ་ཁོ་དེབ་ལྗང་ཁུ་དེ་ཕར་འགྱངས་ཞུ་དགོས་པ་རེད། ཕར་འགྱངས་བྱེད་པའི་སྐབས་ལ། ང་ཚོ་དེ་ནི་ཨ་ནི་རྣམ་པ་ཚོ་རང་གིས་གནང་ན་འགྲིག་གི་རེད་ཟེར་གི། སྔས་མ་ཡིན་ན་དེ་ནི་ཕ་ཇི་ནི་ཝ་ལས་ཁུངས་ལ་སྦྲག་ཐོག་བཏང་སྒོར་མོ་གཅིག་མ་སྒོར་མོ་གཉིས་གསུམ་ད་གང་ལྟར་འདུག་བྱས་ནས་བོར་བརླག་འགྲོ་སྲིད་པར་བརྟེན་དེ་འདྲ་བྱེད་དགོས་རེད། ཕྱིས་སུ་ང་ཚོ་དེ་ཚང་མ་ཨ་ནི་དཔལ་འབྱོར་ལས་ཁུངས་ཀྱི་བཀའ་འཁྲོལ་ཡོད་པའི་ཐོག་ནས་ང་ཚོ་གི་ཨ་ནི་དོན་གཅོད་ཀྱི་ས་གནས་ཁུངས་སོ་སོ་ལ་ཨ་ནི་ངེས་པ་ཡོད་པའི་གི་ཐོག་ལ་མར་བརྒྱུད་ཁྱབ་བྱས་ན་འགྲིག་གི་རེད་ཟེར་ཡ་ནང་བཞིན་བྱས་ནས་མར་རྣམ་པ་ཚོ་ལ་རྩིས་སྤྲད་ཡོད་རེད། བྱས་ཙང་ཨ་ནི་སོ་སོ་གི་ས་གནས་ལ་ཡོད་པ་དེ་ཚོ་ཚང་མ་རྣམ་པ་ཚོས་ལོ་ལྔ་ལྔ་གདམ་སྒྲུག་བསྐྱོན་བྱས་ཟེར་ནས་བཀའ་འཁྲོལ་ཕར་འགྱངས་བྱེད་ཡ་གི་དེ་གོ་སྐབས་དེ་ཡོད་རེད། འོ་འདུག་ཞེས་ཞུས་ན་དྲན་སོང་། ཨ་ནི་གཅིག་ནས་ད་སམ་པེ་པར་བ་ད་ལྟ་ཤོག་གུ་མེད་ཡིག་ཆ་ནག་པོ་དེ། དེ་གི་གནས་ཚུལ་འདི་གི་རྣམ་པ་ཚོ་ད་ལྟ་མང་ཆེ་གིས་མཁྱེན་གྱི་ཡོད་རེད། དེ་གི་དེ་ལ་དཀའ་ངལ་ཏན་ཏན་ཡོད་རེད། དཀའ་ངལ་འདུག་འགའ་ཤས་ཤིག་ད་ལོ་12་ཙམ་གྱི་ཕྱིན་པའི་ནས་ཀྱི་ཨ་ནི་དཔེ་དཀའ་ངལ་འཕྲད་བསྡད་ཤག་འདི་ཚོ་ལ་ཨ་ནི་ཏིས་ཏིས་ཀྱི་རྣམ་པ་ཚོ་ག་འདྲ་ར་ཅིག་གནང་དགོས་ཀྱི་འདུག་སྤྱིར་བཏང་གི་སོ་ཤལ་དེ་འདྲ་གི་ཅིག་གཟིགས་རྟོག་གནང་བསྡད་ཀྱི་འདུག་ཡིན་པས་ནས་ད་ང་ཚོ་ག་འདྲ་གི་དཀའ་ལས་ཆེ་བའི་སྐབས་དེ་ལ་ཨ་ནི་ང་ཚོ་གི་སྤྱི་ཚོགས་ནང་ལ་ཚུར་ལེན། ཨ་ནི་དེ་ཚོའི་སྐབས་དེ་ལ་ཨ་ནི་ང་ཚོ་མོ་ཊི་ཝེ་ཤན་ག་རེ་བྱེད་ཀྱི་འདུག་ཨ་ནི་ཁྲ་ལ་ཕྲན་བུ་དཀའ་ངལ་བྱུང་པའི་སྐབས་ལ་ང་ཚོ་རོགས་པ་ག་རེ་བྱེད་ཐུབ་ཀྱི་འདུག་དེ་འདྲ་བྱེད་ཐུབ་པ་ཡིན་ན། རྩ་བའི་རང་ད་སོ་སོ་གིས་བཙོས་པའི་གི་ཆང་རེད། སྐྱུར་མོ་ཡིན་ན་སོ་སོ་འཐུང་རྒྱུ་རེད། སོ་སོ་ཕ་གི་ནས་ཐག་ཆོད་ནས་ཡོང་བ་རེད་བ། འདི་ལ་སྒྲིག་འཛུགས་ངོས་ནས་ང་ཚོ་གི་ཕན་ཐོགས་པའི་གི་དེ་འདྲ་བྱེད་ཡ་གང་ཡོད་མ་རེད། ཁོ་འདི་ཡིན་པ་ཡིན་དུས་ཨ་ནི་རྣམ་པ་ཚོ་གིས་ཏིས་ད་གང་ལྟར་ང་ཚོ་བོད་རིགས་ཚོགས་པའི་གི་ནང་ལ་ཁོ་བཅུག་ནས་བཞག་ཨ་ནི་ཁོ་རང་ཚོ་ལ་ཏིས་ཅིག་གི་ཁྲ་ལ་ཕྲན་བུ་གཟིགས་རྟོག་གནང་ཐུབ་ཡ་དང་ཨ་ནི་ག་རེ་བྱེད་ཐུབ་ཀྱི་འདུག་ཡིག་ཆ་དེ་ཚོ། ཨ་ནི་དེའི་ནང་བཞིན་བྱས་ནས་ང་ཚོ་བར་སྐབས་གཅིག་ལ་དེ་ནས་ཁོང་ཚོས་ཀྱི་ངོ་སྤྲོད་ཀྱི་ལག་ཁྱེར་ཡིག་ཆ་ཅིག་ང་ཚོས་ཀྱི་བཟོས་ནས་ཁོང་ཚོར་ལག་ཁྱེར་སྤྲད་པ་རེད། འདི་སྤྲད་པའི་གི་ཕན་ག་ཚོད་ཐོགས་ཀྱི་ཡོད་ན་ང་ཚོ་ཚང་མ་དེ་འདྲ་རེད་འདུག་སོ་སོ་དགོས་ན་ཨ་ནི་ཤི་མེད་རོ་མེད་ནི་ཁོ་ག་སོ་རེད་ཅིག་ཨུ་ཚུགས་ར་རྒྱབ་ཡིན་ན་ཡིན་མེད་ན་མེད། དཀར་པོ་དེ་ནག་པོ་རེད། ནག་པོ་དེ་དཀར་པོ་རེད་ཟེར་ལབ་ནས་ཁོ་རང་ཚོ་གི་ལབ་པ་ནང་བཞིན་བྱེད་དགོས་ཀྱི་ཡོད་ཟེར་བས་ང་ཚོ་སུ་ཡིན་ན་དཀའ་ངལ་འཕྲད་པའི་སྐབས་ལ་དེ་བཟོ་འདྲ་ཞིག་ཡོང་བསྡད་ཀྱི་འདུག་གང་ལྟར་ཡང་ང་ཚོ་གི་ཐུབ་པ་དེ་བརྒྱ་ཆ་100་ཐམ་པ་ང་ཚོ་གི་ཁོ་ཚོ་ད་ལྟའི་གི་རོགས་པ་བྱེད་ཐུབ་ཡ་དེ་ ཁྲིམས་འགལ་དེ་ཁྱོན་ནས་བྱེད་ཀྱི་མེད་ང་ཚོ། གང་ཡིན་ཟེར་ན་ཁྲིམས་འགལ་བྱས་པ་ཡིན་ན། ཆུ་འགྲོ་ནས་ཀྱི་ཟམ་པ་དེ་དགོས་རེད། རྣམ་པ་ཚོ་དེ་དགོས་རེད། གཞུང་གི་ང་དེ་གང་ཟག་དེ་འགྲོ་གི་རེད་དེ། བོད་གཞུང་གི་སྒྲོམ་གཞི་དེ་དེ་དགོས་རེད་བ། བོད་གཞུང་གི་སྒྲོམ་གཞི་དེ་ལ་བརྩི་བཀུར་ཆེ་མཐོང་བཞག་ཡ་དེ་དྲང་པོ་དྲང་བཞག་དང་ཁོང་ཚོ་གི་ཡིག་ཆ་འཁྱེར་ཤོག་ཟེར་ལབ་པའི་ཁུངས་ལྡན་མེད་པ་ཅིག་སང་ཉིན་ཞིབ་འཇུག་བྱེད་པའི་སྐབས་དེར་དེ་ལབ་རྒྱུ་མེད་ན། མི་གཅིག་ལ་ད་ངོ་སོ་ཐོས་ཡོད་ན་མེད་ན་རེད། རྫུན་རྐུབ་བཏོན་ནི་རེད། ཡིན་ནའི་གི་རྗེས་མ་ཇི་ནི་ཝ་ལས་ཁུངས་ཀྱི་ཡི་གེ་བཏང་བས་ནི་ཡིད་ཆེས་བྱས་ཡོད་མ་རེད། དེའི་ཉིན་མ་ནི་ང་ཚོ་བརླག་ཚར་བ་རེད། ད་དེ་ང་ཚོ་དེ་ནས་ཡི་གེ་ཕའིལ་གང་ཅིག་སྤྲད་ནས་གི་ཡིད་ཆེས་བྱེད་ཀྱི་མ་རེད། ད་ལྟ་ང་ཚོ་ཚིག་རེ་ཟུང་རེ་ཟུང་དེ་འདྲ་བསྒྱུར་བཞག་པའི་གི་ཧོམ་ཤོག་འདྲ་བོ་ཅིག་ས་རྒྱབ་སྤྲད་ན་ཕན་ཐོགས་ས་དེ་ཚོར་ད་དེ་སེན་པེ་པར་དང་དེ་ཚོ་གྲངས་ཅིག་རེད་མ་གཏོགས་མང་ཆེ་བ་ད་ང་ཚོ་ཕ་གི་རང་ནས་ཁོ་སྤྲད་བསྡད་ཡ་དེ་གི་འགྲིག་འགྲོ་དགོས་རེད། རེད་བ། འོ་འདི་ཡིན་པ་ཡིན་དུས་འདི་ཡིན་དུས་ཁོ་རང་ཚོ་གི་ད་གང་ལྟར་ག་རེ་བྱས་པ་དེ་ཚོ་ང་ཚོའི་ཁྲིམས་ཀྱི་ནང་ལོགས་ནང་ནས་ག་རེ་སྤྲད་ཐུབ་ཐུབ་འདྲ་ཞིག་སྤྲད་བསྡད་ཀྱི་ཡོད་རེད། བྱས་ཙང་ཨ་ནི་ཕར་སྤྲད་ནས་བྱས་པའི་སྐབས་ལ་དངོས་གནས་བྱས་པས་ན་ཨ་ནི་ཤོག་གུ་རག་སོང་ནས་ཤོག་གུ་རག་སོང་། ཨ་ནི་ཐུགས་རྗེ་ཆེ་འདི་འདྲ་ཅིག་བྱུང་སོང་། དེ་མིན་ན་དཀའ་ལས་བྱུང་དུས་མ་གཏོགས་ཨ་ནི་འདི་བྱས་ལ་ཨ་ནི་རི་ལུང་ག་བ་འཁྱམ་ཕྱིན་པས་ནི་མཐོང་ཡ་མེད་ཅོ་འདྲ་བོ་ཅིག་བསྡད་བསྡད་ཞོར་བ་ང་ཚོ་དེ་འདྲ་མེད་པ་བྱས་སྤྱི་ཚོགས་ནང་ལ་ཚུར་བསྡུས། ཨ་ནི་ཏག་ཏག་བྱས་ནས་གནང་དགོས་ཡ་དེ་ཨ་ནི་ཁོ་དེ་ཞིག་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། ལོ་བཤད་དུས་དེ་འདྲ་ཅིག་གི་རྣམ་པ་ཚོས་ཀྱི་ཕན་ཐོགས་པ་བྱས། ཨ་ནི་ད་ལྟ་ཁོ་རང་ཚོ་དཀའ་ངལ་མྱངས་བསྡད་པའི་སྐབས་ལ་ང་ཚོས་དེ་ཞིག་བྱས་པ་ཡིན་ན་ཕར་ཚུར་ང་ཚོ་མ་སོང་ན་འདུ་ཤེས་འཆམ་མཐུན་ཡོང་ཡ་གི་དེའི་རྩ་བ་དེ་དཀའ་ལས་ཡོད་པའི་སྐབས་ལ་ལྟ་ཐུབ་ན་ཨ་ནི་དེ་རེད་བ། ཨ་ནི་ཁོ་ཚང་མ་གི་སྐྱིད་པའི་སྒང་ལ་པིག་ནིག་བཏང་བའི་སྐབས་ལ་རུག་རུག་རྒྱ་ཆེན་པོ་ཅིག་བྱས་དེ་ད་ཁོ་ང་ཚོ་སྤྱི་ཚོགས་ཀྱི་སོ་ཤལ་གྱི་འགྲོ་སྟངས་ཅིག་རེད་མ་གཏོགས། དཀའ་ངལ་འཕྲད་པའི་སྐབས་དེ་ལ་ད་ལྟ་ཁོང་ཚོའི་གྲངས་དེ་ཏན་ཏན་དཀའ་ངལ་འཕྲད་བསྡད་ཡོད་རེད། བྱས་ཙང་དེ་ཡིན་པ་ཡིན་དུས་རྣམ་པ་ཚོས་ག་རེ་བྱེད་ཡ་འདུག་གཅིག་ནི་དེ་རྣམ་པ་ཚོ་དེའི་ནང་ནས་རྒྱུས་ཡོད་པ་ཨ་ནི་མང་པོ་ཅིག་གིས་ད་ལྟ་ཁོང་ཚོ་ལྟ་རྟོག་བྱེད་མཁན་གྱི་ཚོགས་པ་དེ་འདྲ་འདུག་དེ་གས་ཀྱི་བརྒྱུད་ནས་ཁོང་ཚོ་ལ་ཁྲིམས་མཐུན་གྱི་བྱེད་ཡ་དང་དེ་འདྲ་ཚང་མ་གནང་བསྡད་ཀྱི་འདུག་ཨ་ནི་ང་ཚོ་ད་ལྟ་དེ་བོད་རིགས་ཚོགས་པ་རེད། ད་ལྟ་བུད་མེད་རེད། དེ་གི་ཚང་མ་གི་ཨ་ནི་རྣམ་པ་ཚོའི་རྩ་ནས་མཚན་རྟགས་ཞུས་ནས་ད་ལྟ་ད་ང་རང་ཚོ་ངོས་ནས་མ་ཐུབ་པ་དང་སོ་སོ་གི་ལག་པ་ལ་མེད་པ་རེད་མ་གཏོགས་ཡོད་དགུ་དེ་བྱེད་ཀྱི་ཡོད་རེད། ཨ་ནི་དེ་ཚོ་གི་རིམ་པས་རིམ་པས་ཅིག་གི་ཕན་ཐོགས་པ་ཡིན་ནའི་གི་ཨ་ནི་ཁོ་དེ་རེད། ང་ཚོ་གི་བྱས་པའི་གི་བྱེད་ཡུལ་ཤེས་ཡ་མ་རེད། དེ་ཡིན་པས་ན་ཁོ་རང་ཚོ་དཀའ་ངལ་ཆེ་བའི་སྐབས་དེ་ལ། ཨ་ནི་རྣམ་པ་ཚོ་ཏིས་ཏིས་ཟིག་གི་དེ་གནང་རོགས་བྱེད་ཟེར་ནས་ཞུ་ཡ་ཡིན། དེ་དང་བྱས་ནས་ད་སྐར་མ་5་ལྷག་ཤག་སྐར་མ་5་སྔོན་ལ་ཨ་ནི་ང་ཚོ་ད་ལྟ་ཚོགས་གཞོན་གྱི་འོས་བསྡུ་གི་ཆེད་དུ་ཨ་ནི་ད་ལྟ་གསོལ་ལྕོག་དེ་བསྒྲིགས། ཨ་ནི་དེ་བྱས་ལ་ཨ་ནི་རྣམ་པ་ཚོ་ཕལ་ཆེར་ང་ཚོ་དུས་ཚོད་དེ་ག་ལ་གང་འཚམ་ཅིག་སྤྲད་ཡོད་རེད། རྣམ་པ་ཚོ་ཕལ་ཆེར་ནང་དོན་ཙམ་ཅིག་གི་ཨ་ནི་སུ་འོས་པ་འདུག་ག་རེ་བྱས་པ་འདུག་ད་ལྟ་འདི་འདི་རེད་ཤག་རྩ་བའི་གི་ངས་འོས་བསྡུ་མ་བྱས་གོང་ནས་ཅིག་ཞུས་ན་དྲན་གྱི་འདུག་དེ་ད་ཕལ་ཆེར་འོས་བསྡུ་གི་ལས་རིམ་དང་མཐུད་ནས་ཕྱིན་པ་ཡིན་ནའི་གི་སྒྲིག་གཞི་ནང་ལ་སྔོན་མ་གི་འོས་བསྡུ་སྒྲིག་གཞི་ཅིག་ཡོད་རེད་པ། སྔོན་མ་དེ་ཚོགས་གཙོ་རྣམ་པ་འོས་བསྡུ་བྱས་པའི་གི་གནས་ཚུལ་དང་ད་ལྟ་གི་ཚོགས་གཙོ་གཉིས་འོས་བསྡུ་བྱས་པའི་གཉིས་དེ་གནས་ཚུལ་རྦད་དེ་ཁོ་རང་སྒྲིག་གཞི་འགྱུར་བ་ཕྱིན་ཚར་ད། སྔོན་མ་སྔོན་འགྲོ་དང་དངོས་གཞི་བྱེད་དགོས་ཀྱི་རེད། ད་ལྟ་དེ་སྔོན་འགྲོ་དང་དངོས་གཞི་བྱེད་ཡ་ཡོད་མ་རེད། ཐེངས་གཅིག་བླུགས་རེད། ཐེངས་གཅིག་བླུགས་པ་ནང་ནས་མང་ཉུང་རྩེ་བཏོག་བྱས་ནས་མང་ང་སླེབས་དུས་ད་ག་རང་གཏན་འཁེལ་བ་རེད། ད་ག་རང་ནས་རེད་བ། ལྔ་ཡོད་ན་ལྔ་གི་གཏན་འཁེལ་གྱི་རེད། དྲུག་ཡོད་ན་དྲུག་གི་གཏན་འཁེལ་གྱི་རེད། ཊའི་ཡོད་ན་ཊའི་བྷི་རེག་ཞིག་རེད། གཉིས་ཀྱི་ཊའི་ཨབ་ཡོད་ན་དེ་མ་གཏོགས་སྡུམ་བདེ་བོ་ཞེ་པོ་ཅིག་གི་དེ་ཆགས་བསྡད་པ་རེད། དེ་ཡིན་པ་ཡིན་དུས་ག་རེ་བླུག་དགོས་ཀྱི་འདུག་སུ་བླུག་དགོས་ཀྱི་འདུག་དང་པོ་རང་ནས་ཏག་ཏག་བཟོས་ནས་ཨ་ནི་ད་གང་ལྟར་འོས་བསྡུ་དཔེ་བྱས་ན་སྔོན་མ་ཡིན་ན་རིམ་པ་དང་པོ་ལ་གསུམ་བླུག་དགོས་རེད། དེ་རྗེས་ལ་ཨ་ནི་ཁོ་ག་ས་ཡང་བསྐྱར་ཁོ་སྔོན་འགྲོ་གི་ནང་ནས་ཊའི་བྱས་ན་ཊའི་བྷི་རེག་ཅིག་མང་པོ་ཞེ་པོ་ཅིག་བྱེད་དགོས་པའི་རིམ་པ་ཅིག་ཡོད་རེད། ད་ལན་དེ་སྒྲིག་གཞི་རང་ལ་རྦད་དེ་འགྱུར་བ་བཏང་ཤག་ངས་དངོས་གཞི་དེ་ཚོགས་པའི་སྐབས་དེ་ལ་ཟུར་དཔང་རྣམ་པ་འདུག་ཕེབས་བྱས་པའི་སྐབས་ལ་ཨ་ནི་ངས་སྒྲིག་གཞི་དེ་རིང་པོ་ཞེ་དྲག་ཡོད་མ་རེད། དོན་ཚན་57ནས་57ནས་59ཡིན་ན་56ནས་59ཡིན་ན་ཅིག་ཡོད་རེད། ཐུང་ཐུང་ཞེ་དྲག་རེད། ངས་རྣམ་པ་ཚོ་སྙན་སྒྲོན་ཞུས་འདུག་བྱས་ཏེ་ད་ལྟ་ངས་སྐར་མ་5་ཞིག་ཡོད་པ་ཡིན་དུས་འདུག་ཞུས་བཞག་པ་ཡིན། ལགས་སོ། ཨ་ནི་ང་ཚོ་དེ།